གསུམ་པ་གཅིག་ཐ་དད་བསམ་པ་ནི། གཅིག་ཐ་དད་བསམ་པ་ཟེར་ཏེ། བདེན་པ་གཉིས་གཅིག་རེད་དམ་ཡང་ན་ཁ་ཁ་རེད་ཟེར་ནས་ཐག་བཅད་པ་རེད། ད་དྲི་བ་བཏང་དུས། ད་བདེན་པ་གཉིས་ཟེར་བྱུང་བ་ཡིན་དུས། ཁོ་གཉིས་གཅིག་རེད་པས་ཡང་ན་ཁོ་གཉིས་ཁ་ཁ་རེད་པས་ཟེར། ཁ་ཁ་ཟེར་ཏེ་ཕན་ཚུན་འབྲེལ་བ་མེད་པ། དུས་མཉམ་ཕན་ཚུན་འབྲེལ་བ་མེད་པ་ཁ་ཁ་ཡིན་མཁན་དེ་འདྲ་རེད་པས་ཟེར་དགོས་རེད། ད་དེའི་སྐོར་བཤད་པ་རེད། བདེན་པ་གཉིས་པོ་འདི་ད་དང་པོ་ཐ་དད། ད་གཅིག་ཐ་དད་སྐོར་ཁྲིད་དགོས་རེད་བ། བྱས་ཙང་བདེན་པ་གཉིས་པོ་འདི་ཟླ་བ་དང་བསིལ་ཟེར་བྱས་ལྟར་མིང་གཅིག་ལ་ད་ཐ་དད་བཞི་ཡོད་རེད། ཐ་དད་བཞི་རེད་བ། ཐ་དད་བཞི་ནང་ནས་དེ་ནས་མིང་ཐ་དད་གཅིག་རེད། རྫས་ཐ་དད་གཉིས་རེད། ལྡོག་པ་ཐ་དད་ཟེར་ན་གསུམ་རེད། གཅིག་པ་བཀག་པའི་ཐ་དད་ཟེར་ན་ཐ་དད་བཞི་སླེབས་ཀྱི་རེད། མིང་ཐ་དད་ཟེར་ན་མིང་མཐུན་པ། མིང་གཅིག་པ་གཅིག་རྐྱང་། དཔེར་ན་ཟླ་བ་གི་མིང་ལ་མཚམས་མཚམས་ལ་བསིལ་ཟེར་ཅན་ཟེར་གྱི་རེད། མཚམས་མཚམས་ལ་རི་བོང་ཅན་ཟེར་གྱི་རེད། ད་རི་བོང་ཅན་དང་བསིལ་ཟེར་ཅན་གཉིས་པོ་དེ་ཟླ་བ་གི་མིང་ཡིན་པར་མཐུན་པ་རེད། ཟླ་བ་གི་མིང་ཡིན་པར་གཅིག་པ་རེད། ཡིན་ན་ཡང་དེ་མིང་གཉིས་དེ་ཁ་ཁ་རེད། ཨ་ནི་བདེན་པ་གཉིས་པོ་དེ་ཟླ་བ་དང་བསིལ་ཟེར་ཅན་ཟེར་བ་འདྲ་བོ། མིང་ཁ་ཁ་ཙམ་རེད་པས། མིང་ཨ་ནི་མཐུན་པ། མིང་མཐུན་པ། མིང་ཁ་ཁ་རེད་པས་ཟེར་བ་རེད། དེ་དྲི་དགོས་རེད། ཡང་ན་དེ་ནས་རྫས་ཁ་ཁ། དཔེར་ན་ཀ་བ་དང་བུམ་པ་ལྟ་བུ། བུམ་པ་དང་སྣམ་བུ་ལྟ་བུ་ཁ་ཁ་རེད། དེ་ནང་བཞིན་ཁོ་གཉིས་ཁ་ཁ་རེད་པས་ཟེར་བ་རེད། ཡང་ན་ནི་ལྡོག་པ་ཐ་དད། ལྡོག་པ་ཟེར་ན་རྣམ་རྟོག་གི་བློ་ལ་ཁ་གཏད་དེ་ཕར་བཀག་ནས་ཆོས་དེ་སྣང་བ་ལ་ལྡོག་པ་ཟེར་གྱི་རེད། དཔེར་ན་བུམ་པ་མ་ཡིན་པ་ཕར་བཀག་ནས་རྣམ་རྟོག་གི་བློ་ལ་བུམ་པ་སྣང་གི་ཡོད་རེད། དེ་འདྲ་དེ་བུམ་པ་དེ་བུམ་པའི་ལྡོག་པ་རེད། བུམ་མིན་ཕར་བཀག་ནས་བུམ་པར་སྣང་བ་རེད་བ། དེ་འདྲའི་གི་ལྡོག་པ་ཁ་ཁ་རེད་པས། ཡང་ན་གཅིག་པ་བཀག་པའི་ཐ་དད་ཟེར་ན་གང་རུང་གཅིག་དངོས་པོ་གང་རུང་གཅིག་དངོས་མེད་ལ་གཅིག་པ་བཀག་པའི་ཐ་དད་ཟེར་བ་དེ་ཚོ་ག་གི་རེད་ཟེར་དགོས་རེད། བྱས་ཙང་བདེན་པ་གཉིས་པོ་འདི་ཟླ་བ་དང་བསིལ་ཟེར་བྱས་ཟེར་ན་ད། ཟླ་བ་དང་བསིལ་ཟེར་ཅན། བསིལ་ཟེར་བྱེད་པ་ཟེར་ན་བསིལ་ཟེར་ཅན་རེད། བསིལ་ཟེར་བྱེད་པ་ཟེར་ན་བསིལ་བའི་འོད་སྤྲད་མཁན་ཞེས་པའི་དོན་དག་རེད། བསིལ་ཟེར་བྱེད་ཟེར་ན་བསིལ་ཟེར་ཅན་ཟེར་གྱི་རེད། ཨ་ནི་བསིལ་པོ་ཞེ་པོ་ཅིག་འོད་བསིལ་པོ་ཞེ་པོ་ཅིག་འོད་བསིལ་པོ་ཞེ་པོ་ཅིག་སྤྲད་པར་བྱེད་མཁན་ལ་བསིལ་ཟེར་བྱེད་པ་ཟེར་དགོས་རེད། མདོར་ན་ཟླ་བ་དང་བསིལ་ཟེར་བྱེད་པ། ད་མིང་ནི་མིང་མཐུན་པ་རེད། མིང་གཅིག་པ་རེད། ཨ་ནི་དོན་དག་གཅིག་ལ་མིང་ཁ་ཁ་ཙམ་མ་གཏོགས་དོན་དག་གཅིག་རེད་དེ་མིང་མཐུན་པ་རེད། དེ་འདྲའི་ལྟར་དུ་ཨ་ནི་བདེན་གཉིས་ཟེར་མཁན་དེ་དོན་གཅིག་ལ་མིང་རྣམ་གྲངས་མིང་ཁ་ཁ་ཙམ་རེད་པས། ནམ་རྒྱུན་ང་ཚོས་དོན་གཅིག་མིང་གི་རྣམ་གྲངས་ཟེར་དེ་རེད། ཨ་ནི་མིང་གི་རྣམ་གྲངས་ཟེར་ན་མིང་རྣམ་གྲངས་ཟེར་ན་མཐུན་པ་རེད། མིང་མཐུན་པ། ཟླ་བ་དཔེར་ན་བསིལ་ཟེར་ཅན་དེ་རི་བོང་ཅན་ཟླ་བའི་མིང་ཡིན་པར་མཐུན་པ། དཔེར་ན་རི་བོང་ཅན་ཟླ་བའི་མིང་ཡིན་པར་དང་འདྲ་བར་བསིལ་ཟེར་ཅན་ཀྱང་ཟླ་བའི་མིང་ཡིན་པར་མཐུན་གྱི་ཡོད་རེད། བྱས་ཙང་རྣམ་གྲངས་ཟེར་ན་མཐུན་པའི་དོན་དག་རེད། དེ་ཡིན་དུས་ནམ་རྒྱུན་དོན་གཅིག་ལ་མིང་གི་རྣམ་གྲངས་ཟེར་རོ། དེ་ནི་བདེན་པ་གཉིས་པོ་དེ་དོན་དག་གཅིག་པ་གཅིག་རྐྱང་ཡིན་པ་ལ་མིང་ཁ་ཁ་ཙམ་རེད་པས་དྲིས་པ་རེད། དཔེར་ན་ཟླ་བ་དང་བསིལ་ཟེར་ཅན་གཉིས་པོ་དེ་དོན་གཅིག་པ་གཅིག་རྐྱང་ལ་མིང་ཁ་ཁ་ཙམ་རེད། དེ་ནང་བཞིན་རེད་པས་ཟེར་བ་རེད། བྱས་ཙང་འདི་འདྲ་བྱས་ནས་བདེན་པ་གཉིས་པོ་འདི་ཁྱེར་འོང་། དོན་གཅིག་ལ་མིང་གི་རྣམ་གྲངས་ཟེར་ནས་དེ་ནས་གཉིས་པ་ལ་བཤད། ཟླ་བ་དང་བསིལ་ཟེར་བྱེད་པ་ལྟར་ཟེར་ན་གསུམ་པ་ལ་བཤད་ནས། བྱས་ཙང་བདེན་པ་གཉིས་པོ་དེ་དོན་དག་གཅིག་པ་གཅིག་རྐྱང་ལ་མིང་མ་འདྲ་བ་ཙམ་རེད་པས་ཟེར་བ། དཔེར་ན། དེ་ནས་ཟླ་བ་དང་བསིལ་ཟེར་བྱེད་དེ་དོན་གཅིག་པ་གཅིག་རྐྱང་ལ་མིང་ཁ་ཁ་ཡིན་པ་ནང་བཞིན་རེད་པས་དྲིས་པ་རེད། དྲི་བ་དང་པོ་རེད། བྱས་ཙང་བདེན་པ་གཉིས་པོ་འདི་ དོན་གཅིག་ཉིད་ལ་མིང་གི་རྣམ་གྲངས་ཟླ་བ་དང་བསིལ་ཟེར་བྱས་པ་ལྟར་ཟེར་བྲིས་ནས། བདེན་པ་གཉིས་པོ་དེ་ཨ་ནི་དོན་གཅིག་པ་གཅིག་རྐྱང་ཡིན་པ་ལ་མིང་གི་རྣམ་གྲངས་དེ་མིང་ཁ་ཁ་ཙམ་རེད་པས་ཟེར་དགོས་རེད། དཔེར་ན། ཟླ་བ་དང་བསིལ་ཟེར་བྱས་པ་གཉིས་པོ་དེ་དོན་གཅིག་པ་གཅིག་རྐྱང་ཡིན་པ་ལ་མིང་ཁ་ཁ་ཙམ་རེད། དེ་འདྲ་རེད་པས་དྲི་བ་རེད། དྲི་བ་དང་པོ་དེ། གཉིས་པ་ལ། དེ་ནས་བུམ་པ་དང་སྣམ་བུ་ལྟར་དངོས་པོ་ཐ་དད། ད་ཡང་བདེན་པ་གཉིས་མ་མཁྱེན་པར་བདེན་པ་གཉིས་པོ་འདི་བུམ་པ་དང་སྣམ་བུ་ལྟར་དངོས་པོ་ཐ་དད་ཟེར། འགྲེལ་པ་བརྒྱབ་དུས་བདེན་པ་གཉིས་པོ་འདི་དངོས་པོ་ཐ་དད། དཔེར་ན་བུམ་པ་དང་སྣམ་བུ་ལྟར་ཟེར་འགྲོ་ནས། ད་བདེན་པ་གཉིས་པོ་འདི་དངོས་པོ་ཐ་དད་ཟེར་ན། རྫས། དངོས་པོ་ཁ་ཁ། རྫས་ཁ་ཁ། བདེན་པ་གཉིས་པོ་དེ་རྫས་ཁ་ཁ། དཔེར་ན། དེ་ནི་བུམ་པ་དང་སྣམ་བུ་ནང་བཞིན་རེད་པས་དྲི་བ་རེད། བུམ་པ་དང་སྣམ་བུ་གཉིས་པོ་དེ་དངོས་པོ་ཁ་ཁ་རེད། རྫས་ཁ་ཁ་རེད། དེ་ནས་བུམ་པ་ཁོ་རང་གི་མཚན་ཉིད་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད། སྣམ་བུ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཁོ་རང་གཉིས་ཁ་ཁ་རེད། བྱས་ཙང་བདེན་པ་གཉིས་པོ་དེ། བུམ་པ་དང་སྣམ་བུ་གཉིས་པོ་དེ་དངོས་པོ་ཁ་ཁ་རེད། དཔེ་དེ་ནང་བཞིན་བདེན་པ་གཉིས་པོ་དེ་ཁ་ཁ་རེད་པས་དྲི་བ་རེད། ད་དོན་དག་དྲི་བ་འདི་རེད། དཔེར་ན་སྣམ་བུ་དང་བུམ་པ་གཉིས་པོ་དེ་དངོས་པོ་ཁ་ཁ་རེད་དེ། དངོས་པོ་ཁ་ཁ་ཡིན་པ་བཞིན་དུ་བདེན་པ་གཉིས་པོ་དེ་དངོས་པོ་ཁ་ཁ་རེད་པས་ཟེར་བ་རེད། དྲི་བ་གཉིས་པ་རེད། དྲི་བ་གསུམ་པ། བྱས་པ་མི་རྟག་པ་ལྟར་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ན། བྱས་པ་ཟེར་ན་རྒྱུ་རྐྱེན་གྱི་བྱས་པ་རེད། མི་རྟག་པ་ཟེར་ན་སྐད་ཅིག་སྐད་ཅིག་འཇིག་འགྲོ་གི་རེད། བུམ་པ་ལ་ཁྱད་ཆོས། བུམ་པ་དང་བུམ་པའི་བྱས་པ་བུམ་པའི་མི་རྟག་ཡོད་རེད། ཀ་བ་ལ་ཀ་བའི་བྱས་པ་ཀ་བའི་མི་རྟག་པ་ཡོད་རེད་བ། དེ་ཚོ་བུམ་པ་དང་ངོ་བོ་གཅིག་རེད། དེ་ནས་དོན་གྱི་སྟེང་དུ་བུམ་པ་བྱས་པ་མི་རྟག་པ་གསུམ་པོ་དེ་ངོ་བོ་གཅིག་རེད། ཡིན་ན་ཡང་བློའི་ཡུལ་དུ་དེ་ནས་ལྡོག་པ་ཐ་དད་མཐོང་དགོས་རེད། བུམ་པ་བྱས། བུམ་པ་མ་ཡིན་པ་ལས་ལྡོག་ནས་བུམ་པ། བྱས་པ་མ་ཡིན་པ་ལས་ལྡོག་ནས་བྱས་པ། སྐད་ཅིག་མ་མ་ཡིན་པ་ལས་ལྡོག་ནས་མི་རྟག་པ་ཟེར་ཐུག་རེད་བ། དེ་ལྡོག་པ་ཁ་ཁ་རེད། ཨ་ནི་དེ་འདྲ་རེད་པས་ཟེར་དགོས་རེད། བདེན་པ་གཉིས་པོ་དེ་ངོ་བོ་གཅིག་པ་གཅིག་རྐྱང་ཡིན་པ་ལ་ཟེར། དཔེར་ན། བྱས་པ་ནི་བུམ་ནི། དོན་དམ་བདེན་པ་གཉིས་པོ་དེ། དེ་ནས་བུམ་པ་བྱས་པ་མི་རྟག་གསུམ་པོ་དེ་དོན་དམ་དུ་ངོ་བོ་གཅིག་པ་ཡིན་པ་ལྟར་དུ་ཁོ་ཚོ་ངོ་བོ་གཅིག་པ་ཡིན་པ། དེ་ནས་བུམ་པའི་བྱས་པ་བུམ་པའི་མི་རྟག་པ་བུམ་པ་དེ་ཚོ་རྣམ་རྟོག་གི་བློའི་ཡུལ་དུ་ལྡོག་པ་ཁ་ཁ་ཡོད་པ་ནང་བཞིན་བདེན་པ་གཉིས་པོ་དེ་ལྡོག་པ་ཁ་ཁ་དེ་འདྲ་རེད་པས་དྲི་བ་རེད། དེ་ནས་དངོས་པོ་དངོས་མེད་ལྟར་གཅིག་པ་བཀག་པའི་ཐ་དད་ཟེར་ན། དེ་ནས་དངོས་པོ་དངོས་མེད་གཉིས་པོ་དེ་གཅིག་པ་བཀག་པའི་ཐ་དད་རེད། གཅིག་པ་བཀག་པའི་ཐ་དད་ཟེར་ན་གཅིག་དངོས་པོ་གཅིག་དངོས་མེད་ལ་ཟེར་གྱི་རེད་བ། དཔེ་དེ་ནང་བཞིན་བདེན་པ་གཉིས་པོ་དེ་གཅིག་དངོས་པོ་གཅིག་དངོས་མེད་ཡིན་མཁན་དེ་ནི་གཅིག་པ་བཀག་པའི་ཐ་དད་རེད་པས་དྲི་བ་རེད། དྲི་བ་བཞི་དང་རོ་དང་པོ་དེ། ད་བདེན་པ་གཉིས་པོ་དེ་དོན་དག་གཅིག་པ་གཅིག་རྐྱང་ཡིན་པ་ལ་མིང་ཁ་ཁ་ཡིན་མཁན་དེ་འདྲ་རེད་པས་དྲི་བ་རེད། ཡང་ན་བདེན་པ་གཉིས་པོ་དེ་དངོས་པོ་ཁ་ཁ་རེད་པས་དྲི་བ་རེད། ཡང་ན་བདེན་པ་གཉིས་པོ་དེ་དེ་ནི་རྣམ་རྟོག་གི་བློའི་ཡུལ་དུ་ཁོ་རང་གི་ཁ་གཏད་ཕར་བཀག་ནས་སྣང་བ་ཁ་ཁ་དེ་འདྲ་རེད་པས་དྲི་བ་རེད། ཡང་ན་བདེན་པ་གཉིས་པོ་དེ་གཅིག་དངོས་པོ་གཅིག་དངོས་མེད་ཡིན་མཁན་དེ་འདྲ་རེད་པས་དྲི་བ་རེད། དྲི་བ་གསུམ། ཨ་ནི་དེ་ནང་ནས་དང་པོ་ངོ་བོ་གཅིག་མ་རེད་ཟེར་བ་རེད། ད་ངོ་བོ་གཅིག་ཡང་མ་རེད། ངོ་བོ་ཁ་ཁ་ཡང་མ་རེད་ཟེར་བ་རེད། ངོ་བོ་གཅིག་མ་ཡིན་ཟེར། བདེན་པ་གཉིས་པོ་ངོ་བོ་གཅིག་རྩ་ནས་མ་རེད་ཟེར་བ་རེད། ངོ་བོ་གཅིག་ཡིན་པ་ཡིན་ན་སྐྱོན་ནི་བཞི་ཡོང་གི་རེད་ཟེར་བ་རེད། སྐྱོན་ནི་བཞི་རེད། དེ་ནས་ད་ངོ་བོ་གཅིག་མ་ཡིན་ཏེ་ཟེར། བདེན་པ་གཉིས་པོ་ངོ་བོ་གཅིག་མ་རེད་ཟེར་བ་རེད། ངོ་བོ་གཅིག་ཡིན་པ་ཡིན་ན་དེ་ལ་སྐྱོན་བཞི་ཡོད་རེད་ཟེར་བ་རེད། དེ་ན་སྐྱོན་དང་པོ་འདི་རེད། ཀུན་རྫོབ་དམིགས་པ་ཡིན་པ་ལྟར་དོན་དམ་ཡང་དེ་ལྟར་ཐལ་བ་སྟེ། དེ་ནས་བུམ་པ་ལ་དཔེ་བཞག་ན། ད་དོན་དམ་དང་ཀུན་རྫོབ་གཉིས་ངོ་བོ་གཅིག་ཡིན་ན། བུམ་པ་མཐོང་བའི་སྐབས་སུ་བུམ་པའི་གནས་ལུགས་སྟོང་པ་ཉིད་ཀྱང་མཐོང་བར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། སྐྱོན་དང་པོ། ད་གཞན་དག་ཚང་མ་ལ་ང་ཚོ་བུམ་པ་ལ་སྦྱར་ནས་འགྲོ་ན། དཔེར་ན། ཀུན་རྫོབ་དམིགས་པ་ཡིན་པར་ལྟར་དོན་དམ་ཡང་དེ་ལྟར་ཐལ་བ་སྟེ། དེ་ནས་བུམ་པ་མཐོང་བའི་སྐབས་སུ་བུམ་པའི་གནས་ལུགས་སྟོང་པ་ཉིད་ཀྱང་མཐོང་བར་ཐལ་བ་ཟེར་བ། ཐལ་ཟེར་དེ་གྱུར་ཞེས་པའི་དོན་དག་རེད། ང་ཚོ་ནམ་རྒྱུན་ཐལ་འགྱུར་ཟེར་གྱི་ཐལ་དང་གྱུར་དོན་དག་གཅིག་པ་རེད། དཔེར་ན། དེ་ནས་ལ་སྟེང་དུ། དུ་ལྡན་གྱི་ལ་ཡི་སྟེང་དུ་མེ་མེད་ཟེར། དཔེར་ན་མི་གཅིག་གིས་དུ་ལྡན་གྱི་ལ་ཡི་སྟེང་དུ་ཨ་ནི་མེ་མེད་ཟེར་ནས་ཁོས་ཁས་ལེན་བྱས་པ་ཡིན་ན། ཨ་ནི་ཐལ་འགྱུར་དེ་བཏང་གི་རེད། འོ་ན་དུ་ལྡན་གྱི་ལ་ལ་ཆོས་ཅན། དུ་བ་མེད་པར་ཐལ། མེ་མེད་པའི་ཕྱིར་ཟེར་དགོས་རེད། ད་ཁྱེད་རང་གིས་དུ་ལྡན་གྱི་ལ་ཡི་སྟེང་དུ་མེ་མེད་པར་ཁས་བླངས་པ་ཡིན་ན། དུ་ལྡན་གྱི་ལ་ཡི་སྟེང་དུ་དུ་བ་ཡང་ཨ་ནི་མེད་པར་གྱུར་འགྲོ་གི་རེད་ཞེས་པ་རེད་བ། གྱུར་ཞེས་པའི་དོན་དག་རེད། དེ་ནས་གྱུར། ཨ་ནི་བྱས་ཙང་བདེན་པ་གཉིས་པོ་དེ་ངོ་བོ་གཅིག་ཡིན་པ་ཡིན་ན། དེ་ནས་བུམ་པ་མཐོང་བའི་སྐབས་སུ། དེ་ནས་བུམ་པའི་གནས་ལུགས་སྟོང་པ་ཉིད་མཐོང་བར་གྱུར་འགྲོ་གི་རེད་ཟེར་བ་རེད། དེ་རེད་ཐལ། གཅིག་བྱས། ཨ་ནི་སྐྱོན་གཉིས་པ་དེ་འདི་རེད། བུམ་པ་ལ་བརྟེན་ནས་ཞེན་ཆགས་སྐྱེ་རྒྱུ་ཡོད་པ་བཞིན་དུ། དོན་དམ་ལ་བརྟེན་ནས་ཀྱང་ཞེན་ཆགས་སྐྱེ་རྒྱུ་ཡོད་པ་བཞིན་གྱུར་འགྲོ་གི་རེད། ཁོ་གཉིས་ངོ་བོ་གཅིག་རེད་བ། བུམ་པ་དང་བུམ་པའི་སྟོང་ཉིད་བདེན་པ་གཉིས་དེ་ངོ་བོ་གཅིག་ཡིན་དུས། དེ་ནི་བུམ་པ་ལ་བརྟེན་ནས་ཞེན་ཆགས་སྐྱེ་རྒྱུ་ཡོད་རེད། བུམ་པ་ཡག་པོ་ཅིག་འདུག་བསམ་པ་ལྟ་བུ། ཨ་ནི་བུམ་པ་ལ་བརྟེན་ནས་ཞེན་ཆགས་སྐྱེ་རྒྱུ་ཡོད་པ་བཞིན་དུ། དོན་དམ་ལ་བརྟེན་ནས་ཀྱང་ཞེན་ཆགས་སྐྱེ་བར་འགྱུར་བ། སྐྱོན་གཉིས་པ་རེད། ཨ་ནི་བུམ་པ་ལས་ལོགས་སུ་བུམ་པའི་གནས་ལུགས་སྟོང་པ་ཉིད་ལ། སྟོང་པ་ཉིད་ཀྱི་སྐོར་ལ་སློབ་སྦྱོང་བྱས་མེད་པ་ཉིད་དུ་གྱུར་འགྲོ་གི་རེད་ཟེར། ད་ཁོ་གཉིས་དེ་ནས་དོན་དམ་བདེན་པ་དང་ཀུན་རྫོབ་གཉིས་ངོ་བོ་གཅིག་ཡིན་པ་ཡིན་ན། དེ་ནས་བུམ་པ་ལས་ལྷག་པ་སློབ་སྦྱོང་བྱེད་གལ་ཡོད་མ་རེད། ད་བུམ་པའི་སྟོང་ཉིད་ལ་བུམ་པའི་དེ་ནས་གནས་ལུགས་ལ་སློབ་སྦྱོང་བྱས་ན་ཡང་བུམ་པ་ཁོ་རང་ལ་སློབ་སྦྱོང་བྱས་ན་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྐྱོན་གསུམ་པ་དེ། ཨ་ནི་བུམ་པ་ལས་ལོགས་སུ་བུམ་པའི་གནས་ལུགས་ལ་ཨ་ནི་སློབ་སྦྱོང་བྱས་མེད་པ་ཉིད་དུ་ཆགས་འགྲོ་བ། དེ་ནི་སྐྱོན་གསུམ་པ་རེད། སྐྱོན་བཞི་པ་དེ། བུམ་པ་ལ་གསེར་གྱི་བུམ་པ། དངུལ་གྱི་བུམ་པ་ལ་སོགས་པའི་དབྱེ་བ་མང་པོ་ཡོད་པ་བཞིན་དུ་དོན་དམ་ལ་ཡང་དབྱེ་བ་མང་པོ་ཡོད་མཁན་ཆགས་འགྲོ་གི་རེད་ཟེར་དགོས་རེད། ད་སྐྱོན་བཞི་རེད། ཨ་ནི་སྐྱོན་བཞི་ཡོད་ཟེར་དགོས་རེད། བྱས་ཙང་ཡོང་གི་མ་རེད་ཟེར་བ། ད་སྐྱོན་དཔེར་ན་དེ་རེད་བ། དོན་དམ་དང་ཀུན་རྫོབ་གཉིས་ངོ་བོ་གཅིག་ཡིན་ན་སྐྱོན་བཞི་ཡོད་རེད་ཟེར། སྐྱོན་དང་པོ། དེ་ནས་བུམ་པ་མཐོང་དུས་སྐབས་ལ་དོན་དམ་བདེན་པ། བུམ་པ་མཐོང་དུས་སྐབས་ལ་བུམ་པའི་སྟོང་ཉིད་མཐོང་བར་གྱུར་པ། སྐྱོན་གཅིག་བྱས། དེ་ནས་བུམ་པ་ལ་བརྟེན་ནས་ཞེན་ཆགས་སྐྱེ་རྒྱུ་ཡོད་པ་བཞིན་དུ་བུམ་པའི་སྟོང་ཉིད་ལ་བརྟེན་ནས་ཞེན་ཆགས་སྐྱེ་རྒྱུ་ཡོད་པ། གཉིས་བྱས། བུམ་པ་ལས་ལོགས་སུ་བུམ་པའི་སྟོང་ཉིད་ལ་སློབ་སྦྱོང་བྱས་མེད་པ། གསུམ་བྱས། ཨ་ནི་བུམ་པ་ལ་གསེར་གྱི་བུམ་པ་དངུལ་གྱི་བུམ་པ་ཟེར་དབྱེ་བ་ཡོད་པ་བཞིན་དུ་དོན་དམ་ལ་ཡང་དབྱེ་བ་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་འདྲའི་སྐྱོན་བཞི་ཡོད་དུས་ད་བདེན་པ་གཉིས་ངོ་བོ་གཅིག་རེད་དོན་ཁྱོན་ནས་ཡོད་མ་རེད་ཟེར་བ་རེད། ད་འོ་ན་ངོ་བོ་ཐ་དད་རེད་པས་ཟེར། ཐ་དད་ཀྱང་མ་རེད་ཟེར་བ། བདེན་པ་གཉིས་ངོ་བོ་ཐ་དད་མ་རེད་ཟེར་བ་རེད། གལ་སྲིད་ངོ་བོ་ཐ་དད་ཡིན་པ་ཡིན་ན་ཡང་སྐྱོན་བཞི་ཡོད་རེད་ཟེར་བ་རེད། ཆོས་དང་ཆོས་ཉིད་མ་ཡིན་པར་ཐལ་བ་ཟེར་དུས། ད་ནི་དེ་གལ་སྲིད་བདེན་པ་གཉིས་པོ་དེ་ངོ་བོ་ཁ་ཁ་ཡིན་པ་ཡིན་ན། བུམ་པ་དང་དེ་ནི་སྟོང་ཉིད་གཉིས་པོ་དེ་བུམ་པ་དེ་ནི་ཆོས་ཅན། དེ་ནས་བུམ་པའི་སྟོང་ཉིད་ཆོས་ཉིད་དེ་འདྲའི་མ་ཡིན་མཁན་ཉིད་དུ་གྱུར་འགྲོ་གི་རེད་ཟེར་གི་རེད། ད་མདོར་ན་ནམ་རྒྱུན་ང་ཚོ་ཟེར་གི་རེད། བུམ་པའི་གནས་ལུགས་དེ་སྟོང་ཉིད་རེད་ཟེར་གི་རེད་བ། ད་བུམ་པའི་གནས་ལུགས་དེ་སྟོང་ཉིད་རེད་ཟེར་དུས་བུམ་པ་དང་ཨ་ནི་བདེན་པ་གཉིས་པོ་ཁ་ཁ་ཡིན་པ་ཡིན་ན་དེ་ནི་དེ་འདྲ་དེ་བུམ་པ་དེ་ཆོས་ཅན་ཆགས་ཀྱི་མ་རེད། བུམ་པའི་སྟོང་ཉིད་དེ་བུམ་པའི་ཆོས་ཉིད་ཆགས་ཀྱི་མ་རེད་ཟེར་བ་རེད། ཆོས་དང་ཆོས་ཉིད་མ་ཡིན་པར་ཐལ་བ་ཟེར་བ་རེད། ཆོས་ཉིད་ཟེར་ན་རང་བཞིན་ཟེར་བ། རང་བཞིན་འདྲ་བོ་དེ། ངོ་བོ་འདྲ་བོ་དེ་རེད། རང་བཞིན་འདྲ་བོ་དེ། ད་བདེན་པ་གཉིས་པོ་དེ་ཐ་དད་ཡིན་པ་ཡིན་ན་དེ་ནི་དོན་དམ་དེ་བུམ་པའི་རང་བཞིན། བུམ་པའི་ངོ་བོ་ཡིན་པ་ཆགས་ཀྱི་མ་རེད་ཟེར་བ། མདོར་ན་ཆོས་དང་ཆོས་ཉིད་མ་ཡིན་པར་ཐལ་བ་སྟེ། དེ་ནི་བདེན་པ་གཉིས་པོ་དེ་ཁ་ཁ་ཡིན་པ་ཡིན་ན། དེ་ནི་བུམ་པའི་ སྟོང་ཉིད་དེ་བུམ་པའི་གནས་ལུགས་ཡིན་པ་ཆགས་ཀྱི་མ་རེད་ཟེར་བ་རེད། དོན་དག་འདི་རེད། ཆོས་དང་ཆོས་ཉིད་མ་ཡིན་པར་ཐལ་བ་སྟེ། དེ་ནས་བུམ་པའི་སྟོང་ཉིད་དེ་བུམ་པའི་གནས་ལུགས་ཡིན་པ་རྩ་བ་ནས་ཆགས་ཐུབ་ཀྱི་མ་རེད་ཟེར་བ་རེད། ཁོ་གཉིས་ཁ་ཁ་འབྲེལ་བ་མེད་པའི་ཁ་ཁ་རེད་དེ། ཐ་དད་ཡིན་པར་ཁས་བླངས་ན། དེ་ནས་དུས་མཉམ་འབྲེལ་བ་མེད་པའི་ཆོས་ཅིག་ཁས་ལེན་དགོས། ཐ་དད་ཡིན་སོང་ན། དུས་གཅིག་ཏུ་ཡོད་དགོས་རེད། འབྲེལ་བ་མེད་པ་ཡོད་དགོས་རེད། དེ་ཡིན་དུས་ཨ་ནི་བདེན་པ་དང་ཀུན་རྫོབ་བདེན་པ་དོན་དམ་གཉིས་པོ་དེ་དུས་མཉམ་དུ་ཡོད། ཐ་དད་ཡིན། ཕན་ཚུན་འབྲེལ་བ་མེད་པ་ཡིན་ན་ཨ་ནི་བུམ་པའི་སྟོང་ཉིད་དེ་བུམ་པའི་གནས་ལུགས་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། སྐྱོན་དང་པོ། ཨ་ནི་སྐྱོན་གཉིས་པ་འདི་རེད་བ། སྐྱོན་གཉིས་པ། དེ་ནས་བུམ་པའི་སྟོང་ཉིད་རྟོགས་ན་ཡང་། བུམ་པ་ལ་ཞེན་པའི་ཞེན་ཆགས་སྤོང་མི་ཐུབ་པ་ཆགས་འགྲོ་གི་རེད། སྐྱོན་གཉིས་པ། ག་རེ་ཟེར་ན་ཁོ་གཉིས་ཁ་ཁ་ཡིན་དུས། དོན་དམ་དང་ཀུན་རྫོབ་གཉིས་ཁ་ཁ་ཡིན་དུས། བུམ་པ་སྟོང་ཉིད་དུ་རྟོགས་ན་ཡང་། བུམ་པ་ལ་བདེན་པར་ཞེན་པའི་ཞེན་པ་དེ་བཀག་ཐུབ་ཀྱི་མ་རེད་ཟེར་གྱི་རེད། སྐྱོན་གཉིས་པ། ཨ་ནི་སྐྱོན་གསུམ་པ། བུམ་པ་དབུ་མའི་རིགས་པས་བཙལ་ནས་མ་རྙེད་པ་ད་ག་རང་བུམ་པའི་སྟོང་ཉིད་མ་ཡིན་པ་ཉིད་དུ་གྱུར་འགྲོ་གི་རེད་ཟེར་བ་རེད། ཁོ་གཉིས་ཁ་ཁ་ཡིན་ཙང་། བྱས་ཙང་སྐྱོན་གསུམ་པ་འདི་རེད་བ། བུམ་པ་དབུ་མའི་རིགས་པས་བཙལ་ཡོང་དུས་སྐབས་ལ་མ་རྙེད་པ་ད་ག་རང་དེ་ནས་བུམ་པའི་སྟོང་ཉིད་མ་ཡིན་པ་ཉིད་དུ་གྱུར་འགྲོ་བ། སྐྱོན་གསུམ་པ་རེད། སྐྱོན་བཞི་པ། དེ་ནས་འཁོར་བའི་དུས་སུ་ཐར་པ་ཡོད་པ། ཐར་པའི་དུས་སུ་འཁོར་བ་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན་ཀུན་རྫོབ་དང་དོན་དམ་གཉིས་པོ་དེ་དུས་མཉམ་དུ་ཡོད། ཐ་དད་ཡིན། འབྲེལ་བ་མེད་པ་ཡིན་དུས་དེ་ནས་འཁོར་བ་ཡིན། འཁོར་བ་ལ་ལྷུང་བསྡད་པའི་སྐབས་སུ་ཡང་ཐར་པ་ཡོད་པ་ཆགས་འགྲོ་གི། དེ་ནས་ཐར་པ་ཐོབ་ན་ཡང་འཁོར་བ་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་སྐྱོན་བཞི་པ་དེ་རེད། ད་ཡང་བསྐྱར་ཞུས་ན། དང་པོ་དེ་སྐྱོན་དང་པོ་དེ་ག་རེད། ཆོས་དང་ཆོས་ཉིད་མ་ཡིན་པར་ཐལ་བ་སྟེ། དེ་ནི་བདེན་པ་གཉིས་པོ་དེ་རྦད་འབྲེལ་བ་མེད་པ། དུས་མཉམ་འབྲེལ་བ་མེད་པ་ཁ་ཁ་ཡིན་པ་ཡིན་ན། ཨ་ནི་བུམ་པའི་སྟོང་ཉིད་དེ། བུམ་པའི་སྟོང་ཉིད་དེ། དེ་ནི་བུམ་པའི་གནས་ལུགས་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། སྐྱོན་དང་པོ། སྐྱོན་གཉིས་པ། དེ་ནི་བུམ་པ་སྟོང་ཉིད་དུ་རྟོགས་ན་ཡང་བུམ་པ་ལ་བདེན་འཛིན་གྱི་ཞེན་ཆགས་སྤོང་མི་ཐུབ་པ་ཆགས་འགྲོ་གི་རེད་ཟེར་བ་རེད། སྐྱོན་གསུམ་པ། ཨ་ནི་བུམ་པ་ལ་དབུ་མའི་རིགས་པས་རྩད་གཅོད་བཏང་ནས་མ་རྙེད་པ་ད་ག་རང་། དེ་ནི་བུམ་པའི་སྟོང་ཉིད་དམ་བུམ་པའི་གནས་ལུགས་མ་ཡིན་པ་ཉིད་དུ་གྱུར་འགྲོ་གི་རེད་ཟེར་བ་རེད། ཨ་ནི་སྐྱོན་བཞི་པ། ཨ་ནི་འཁོར་བའི་དུས་སུ་ཐར་པ་ཡོད་པ། ཐར་པའི་དུས་སུ་འཁོར་བ་ཡོད་པ་ཆགས་འགྲོ་གི་རེད། དེ་འདྲའི་སྐྱོན་བཞི་ཨ་ནི་གསུངས་པ་རེད། ག་བ་ལ་གསུངས་པ་རེད་ཟེར་ན། མདོ་དགོངས་པ་འགྲེལ་པ། མདོ་སྡེ་དགོངས་པ་ངེས་འགྲེལ་ཟེར་དེ་རེད། མདོ་དགོངས་པ་འགྲེལ་པ་སྟེ། མདོ་སྡེ་དགོངས་པ་ངེས་འགྲེལ་ལེའུ་གསུམ་པ་ལས་གསུངས་པ་ལྟར་རོ་ཟེར་བ་རེད། ད་ཡིན་དུས་ཨ་ནི་བདེན་པ་གཉིས་པོ་དེ་ངོ་བོ་གཅིག་ཀྱང་ཁས་ལེན་མ་ཐུབ་པ་རེད། ངོ་བོ་ཐ་དད་ཀྱང་ཁས་ལེན་མ་ཐུབ་པ་རེད། ད་ཡིན་དུས་ཐ་དད་བཞིའི་ནང་ནས་དེ་ནས་དོན་གཅིག་མིང་གི་རྣམ་གྲངས་ཟེར་དེ་མ་བྱུང་བ་རེད། དེ་ནས་ཐ་དད་བཞིའི་ནང་ནས་དེ་ནས་ག་སོ་རེད། བུམ་པ་དང་སྣམ་བུ་ཟེར་བ་ལྟ་བུ་དེ་མ་བྱུང་བ་རེད། ད་དེ་ནས་ངོ་བོ་གཅིག་ལ་ལྡོག་པ་ཐ་དད་དང་གཅིག་པ་བཀག་པའི་ཐ་དད་ཟེར་བ་དེ་ལ་ཏོག་ཙམ་དྲག་གི་རེད། དེ་ནས་གནད་འགག་འགྲེལ་པ་ཡག་པོ་བརྒྱབ་ཤེས་ན་ཏོག་ཙམ་དྲག་གི་རེད་ཟེར་བ་རེད། འདི་བར་དུ་ཐ་དད་བཞིའི་ནང་ནས་གཉིས་བཀག་ཚར་བ་རེད། ད་ངོ་བོ་གཅིག་ལ་དེ་དོན་གཅིག་མིང་གི་རྣམ་གྲངས་ཟེར་དེ་རྩ་ནས་ཡོང་གི་མ་རེད་ཟེར་ནས་སྐྱོན་བཞི་བཤད་པ་རེད། དེ་ནི་དཔེར་ན་ཟླ་བ་དང་བསིལ་ཟེར་ཅན་ལྟ་བུ་དོན་གཅིག་མིང་གི་རྣམ་གྲངས་ཟེར་རེད་དེ་རྩ་ནས་ཡོང་གི་མ་རེད། དེ་ལ་སྐྱོན་བཞི་ཡོད་ཟེར་དགོས་རེད། ད་དེ་ནས་བུམ་པ་དང་སྣམ་བུ་ནང་བཞིན་དངོས་པོ་ཐ་དད་ཡང་རྩ་བ་ནས་ཡོང་ཐུབ་ཀྱི་མ་རེད། དེ་ལ་ཡང་སྐྱོན་བཞི་ཡོད་ཟེར་དགོས་རེད། ད་དེ་ནས་ལྷག་རྒྱུ་ག་རེ་ལྷག་པ་རེད། དེ་ནས་ཐ་དད་བཞིའི་ནང་ནས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་བ་དང་། གཅིག་པ་བཀག་པའི་ཐ་དད་ཟེར་དེ་ལྷག་པ་རེད། ད་འདི་དེ་ནས་གཞན་སེལ་གྱི་རྣམ་གཞག་ཤེས་ན་སྐྱོན་རང་ཞེ་དྲག་ཞེ་དྲག་ཡོང་གི་མ་རེད་ཟེར་བ་རེད། དེ་རེད། ད་འདི་ཤེས་དགོས་རེད། ངོ་བོ་གཅིག་ཡིན་ན་དོན་དམ་པ་ལ་ངོ་བོ་གྲུབ་པར་ཐལ། ད་དེ་ནི་ཐ་དད་བཞི་པོ་དེའི་ནང་ནས་ཨ་ནི་བདེན་པ་གཉིས་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ཟེར་ཁས་ལེན་པ་ཡིན་ན། དེ་ནི་དོན་དམ་བདེན་པ་ལ་ངོ་བོ་གྲུབ་པར་ཐལ་བ་ཟེར། དོན་དམ་བདེན་པ་ལ་ཨ་ནི་ངོ་བོ་གྲུབ། དོན་དམ་བདེན་པ། དོན་དམ་བདེན་པ་ལ་དེ་ནི་ངོ་བོ་འདུག་ཟེར་ནས། ངོ་བོ་གྲུབ་པར་ཐལ་བའི་སྐྱོན་འདུག་ཟེར་ནས་གཞན་དག་གིས་སྐྱོན་བརྗོད་བྱེད་སྲིད་ཀྱི་རེད་ཟེར་བ་རེད། དེ་རེད་བ། དེ་རེད་བ། དོན་དམ་བདེན་པ་ལ་ཟེར་ན་ཆོས་ཅན་བྱས། ངོ་བོ་གྲུབ་པར་ཐལ་བ་ཟེར་ན་ཐལ་བ་བྱས། ངོ་བོ་གཅིག་ཡིན་ན་ཟེར་ན་རྟགས་རེད། འོ་ན་དོན་དམ་བདེན་པ་ལ་ཆོས་ཅན་ནི་ངོ་བོ་གྲུབ་པར་ཐལ། ད་ལྟ་རང་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཁས་བླངས་པའི་ཕྱིར་ཟེར། འདི་འདྲའི་ཐལ་འགྱུར་བཏང་སྲིད་ཀྱི་རེད་ཟེར་བ་རེད། ད་འདི་ལ་གཞན་སེལ་གྱི་སྐོར་ཐོག་ནས་ལན་སྤྲད་ཤེས་ན་སྐྱོན་མེད་པ་འདྲ་བོ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་ད་ཐ་དད་བཞིའི་ནང་ནས་བདེན་པ་གཉིས་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པ་ཅིག་ཁས་བླངས་པ་ཡིན་ན། དེ་ལ་གཞན་གྱིས་དོན་དམ་བདེན་པ་ལ་ངོ་བོ་གྲུབ་པར་ཐལ་བ། འོ་ན་དོན་དམ་ལ་ངོ་བོ་ཡོད་པར་ཐལ་ཟེར། དངོས་གནས་བྱས་ན་དོན་དམ་ཟེར་མཁན་དེ་སྟོང་ཉིད་རེད། སྟོང་ཉིད་ལ་དེ་ནི་ངོ་བོ་ཡིན་མིན་གྱི་སྤྲོས་པ་གང་ཡང་ཡོད་མ་རེད་དེ། ངོ་བོ་གཅིག་ཡིན་ཟེར་ན། དོན་དམ་དང་ཀུན་རྫོབ་ངོ་བོ་གཅིག་ཡིན་ཟེར་ན། ཀུན་རྫོབ་ལ་ངོ་བོ་ཡོད་པ་ལྟར་དུ་དོན་དམ་ལ་ཡང་ངོ་བོ་ཡོད་པ་ཆགས་འགྲོ་གི་འདུག་ཟེར་བ་རེད། ཨ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པ་ཡིན་ན། དེ་ནི་ཀུན་རྫོབ་ལ་ངོ་བོ་ཡོད་པ་ལྟར་དུ་དོན་དམ་ལ་ཡང་ངོ་བོ་ཡོད་པ་ཆགས་འགྲོ་དུས། ཨ་ནི་དོན་དམ་ལ་ངོ་བོ་གྲུབ་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་ན། དེ་འདྲའི་སྐྱོན་བརྗོད་བྱེད་སྲིད་ཀྱི་རེད་ཟེར་བ་རེད། སྐྱོན་བརྗོད་བྱེད་སྟངས་དེ་ད་ལྟ་ནང་བཞིན། འོ་ན་དོན་དམ་ལ་ཆོས་ཅན་ངོ་བོ་གྲུབ་པར་ཐལ། བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པར་ཁས་བླངས་པའི་ཕྱིར་ཟེར་ནས་དེ་འདྲའི་སྐྱོན་བརྗོད་བྱེད་སྲིད་ཀྱི་རེད་ཟེར་བ་རེད། ཡང་ཐ་དད་བཞིའི་ནང་ནས་བདེན་པ་གཉིས་པོ་དེ་གཅིག་པ་བཀག་པའི་ཐ་དད་ཡིན་ཟེར་ཁས་བླངས་པ་ཡིན་ན། ཨ་ནི་ཀུན་རྫོབ་དངོས་པོ་དོན་དམ་དངོས་མེད་ཆགས་སོང་བ་རེད། དངོས་མེད་ཆགས་པ་དེ་ནི་དོན་དམ་དངོས་མེད་དུ་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། ཡང་ད་གིན་ནང་བཞིན་གཅིག་པ་བཀག་པ་ཡིན་ན་ཟེར་ཏེ་རྟགས་བྱས། དོན་དམ་ཟེར་ན་ཆོས་ཅན་བྱས། དངོས་མེད་དུ་ཐལ་བ་ཟེར་ཏེ་ཐལ་འགྱུར་རེད། འོ་ན་དོན་དམ་ཆོས་ཅན་དངོས་མེད་ཡིན་པར་ཐལ། བདེན་གཉིས་གཅིག་པ་བཀག་པའི་ཐ་དད་ཡིན་པའི་ཕྱིར་ཟེར། དེ་འདྲའི་སྐྱོན་ཡོད་དོ་ཞེས་གསུངས་པ། དེ་འདྲའི་སྐྱོན་བརྗོད་བྱེད་མཁན་ཡོང་གི་རེད་ཞེས་གསུངས་འདུག་ཟེར་བ་རེད། ད་ག་འདྲ་བྱེད་དགོས་རེད་ཟེར་དུས། དེ་ནས་ག་སོ་རེད། འདི་ལ་དེ་འདྲའི་ཐལ་འགྱུར་བཏང་བའི་སྐབས་དུ། དེ་ནས་དོན་དམ་དུ་ངོ་བོ་ཡོད་ཟེར་ཁས་བླངས་པ་དང་། དོན་དམ་དུ་དངོས་མེད་ཡིན་ཟེར་ཁས་བླངས་ན། ཐལ་འགྱུར་དེ་ལ་འདོད་ལན། ཐལ་འགྱུར་དེ་ལ་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། དེ་མིན་ན་ལན་སྤྲད་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་འདི་རེད། ད་ངོ་བོ་གཅིག་ཡིན་ན་དོན་དམ་དུ་ངོ་བོ་གྲུབ་པར་ཐལ་ཟེར་ན། བདེན་པ་གཉིས་ཀྱི་ནང་ནས། ད་དེ་ཐ་དད་བཞིའི་ནང་ནས་བདེན་པ་གཉིས་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ན། དེ་ནི་ཀུན་རྫོབ་བདེན་པ་ལ་ངོ་བོ་གྲུབ་པ་ལྟར་དུ་དོན་དམ་བདེན་པ་ལ་ཡང་ངོ་བོ་གྲུབ་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་བའི་སྐྱོན་བརྗོད་གཅིག། ཐ་དད་བཞིའི་ནང་ནས་བདེན་པ་གཉིས་པོ་དེ་གཅིག་པ་བཀག་པའི་ཐ་དད་ཡིན་ན། དེ་ནི་ཀུན་རྫོབ་དེ་དངོས་པོ་བྱས། དོན་དམ་དེ་དངོས་མེད་མ་གཏོགས་འགྲོ་ས་ཡོད་མ་རེད། དེ་འགྲོ་ས་མེད་ན་དོན་དམ་དངོས་མེད་དུ་ཐལ་བའི་སྐྱོན་ཡོད་དོ་ཞེས་སྐྱོན་བརྗོད་དེ་འདྲའི་བྱེད་མཁན་ཡོང་སྲིད་པ་ཡིན་ཅེས་གསུང་གི་འདུག། གསུང་གི་རེད་ཟེར་བ་རེད། ད་དེ་ལན། ད་སྐྱོན་དེ་ངོ་མ་ག་དུས་འཇུག་གི་རེད་ཟེར་ན། སྐྱོན་དེ་ཡོད་མེད་ཀྱི་ཟེར་ངོ་མ། དོན་དམ་དུ་བདེན་པ་གཉིས་ལ་དེ་ནི་ངོ་བོ་གྲུབ་པར་འདོད་ན། དེ་ནི་སྐྱོན་ཡོང་གི་རེད་ཟེར་བ་རེད། དེ་ནང་ནས་དོན་དམ་དུ་དེ་ནི་དོན་དམ་བདེན་པ་ལ་ངོ་བོ་ཡོད་ཅེས་ཁས་ལེན་གྱི་ཡོད་པ་ཡིན་ན། དེ་ནི་དེ་ངོ་མ་ཁོ་རང་ད་སྐྱོན་ཡོད་རེད་ཟེར་བ་རེད། དོན་དམ་དུ་བདེན་པ་གཉིས་པོ་ནང་ནས། འོ་རེད། དོན་དམ་དུ་བདེན་པ་གཉིས་པོ་ལ་ངོ་བོ་གྲུབ་པར་འདོད་པ། ངོ་བོ་ཡོད་ཟེར་ནས་ཁས་བླངས་པ་ཡིན་ན། ཨ་ནི་ཕ་གིའི་ཐལ་འགྱུར་དེ་ལ་ཏག་ཏག་ཁོ་རང་འགྲོ་གི་རེད་ཟེར་བ་རེད། དེ་འགྲོ་གི་ཁས་ལེན་གྱི་མེད་ན་དེ་ནི་རྟགས་གསལ་དེ་མ་ངེས་པ་ཆགས་འགྲོ་གི་རེད་ཟེར་བ་རེད། དོན་དམ་དུ་ཆོས་ཅན། དེ་ནི་ངོ་བོ་གྲུབ་པར་ཐལ། དེ་ག་སོ་རེད། དོན་དམ་བདེན་པ་ལ་ཆོས་ཅན་ངོ་བོ་གྲུབ་པར་ཐལ། དེ་ནི་ག་སོ་རེད། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པའི་ཕྱིར་ཟེར་བའི་དེ་ཐལ་འགྱུར་དེ་ཐལ་འགྱུར་ཡང་དག་ལ་འགྲོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་དོན་དམ་དངོས་མེད་དུ་འདོད་ན་སྟེ། དོན་དམ་དུ་དོན་དམ་བདེན་པ་དེ་ངོ་མ་དངོས་མེད་ཡིན་པར་ཁས་བླངས་པ་ཡིན་ན། ཡང་ད་ལྟ་དེ་དེ་ནི་དོན་དམ་ཆོས་ཅན་དངོས་མེད་ཡིན་པར་ཐལ། གཅིག་པ་བཀག་པའི་ཐ་དད་ཡིན་པའི་ཕྱིར་ཟེར། དེ་འདྲའི་སྐྱོན་དེ་ཡོད། དེ་འདྲའི་སྐྱོན་ཏག་ཏག་ག་རང་འཇུག་གི་རེད་ཟེར། དེ་འདྲའི་སྐྱོན་དེ་ཡོད་མེད་ཀྱི་སྐྱོན་ཡོང་གི་རེད་ཟེར་བ་རེད། ཡིན་ན་ཡང་ད་གཞན་སེལ་གྱི་ཐོག་ནས་བཤད་ཤེས་པ་ཡིན་ན། དེ་ནི་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། དེ་ནི་ངོ་བོ་གྲུབ་པར་ཐལ་བའི་སྐྱོན། དངོས་མེད་དུ་ཐལ་བའི་སྐྱོན་དེར་ཡོང་གི་མ་རེད་ཟེར་བ་རེད། དེ་དཔེར་ན། ཤེར་ཕྱིན་འབུམ་ལས་འདི་གསུངས་པ་རེད། མཚན་ཉིད་མེད་པ་མཚན་ཉིད་གཅིག་པའོ། ཟེར་ན། གནས་ལུགས་ལ་ དོན་དམ་བདེན་པ་དེ་ལ་མཚན་ཉིད་གང་ཡང་མེད། མཚན་ཉིད་གཅིག་ཀྱང་མེད་གསུངས་པ། མཚན་ཉིད་རྩ་ནས་མེད་གསུངས་པ་རེད་ཟེར་བ་རེད། ཡིན་ན་ཡང་རྣམ་རྟོག་གི་བློའི་ཡུལ་དུ། དེ་ནི་རྣམ་རྟོག་གི་བློའི་ཡུལ་དུ་མཚན་ཉིད་ཡོད་པ་ལས་ལྡོག་ནས་མཚན་ཉིད་མེད་པ་ཅིག་འཆར་ཡོང་ན། དེ་རང་རང་མཚན་ཉིད་གཅིག་པ། དེ་རང་རང་མཚན་ཉིད་རེད་ཟེར་བ་རེད། མཚན་ཉིད་གཅིག་རེད་ཟེར་བ་རེད། དཔེར་ན། དེ་ནི་ཤེས་བྱ་མ་ཡིན་པ་ཟེར་མཁན་དེ་དོན་དམ་དུ་ཡོད་མ་རེད་དེ། རྣམ་རྟོག་གི་བློའི་ཡུལ་དུ་ཤེས་བྱ་ཕར་བཀག་ནས་ཤེས་བྱ་མ་ཡིན་པ་ཚུར་སྣང་ཡ་ཡོད་རེད། དཔེ་དེ་ནང་བཞིན་རེད་བ། ཨ་ནི་མཚན་ཉིད་མེད་པ་ཟེར། ད་དེ་གཅིག་པ་རེད། དེ་ནས་དོན་དམ་དུ་མཚན་ཉིད་རྩ་ནས་ཡོད་མ་རེད། དོན་དམ་དུ་མཚན་ཉིད་རྩ་ནས་མེད། དོན་དམ་དུ་མཚན་ཉིད་རྩ་ནས་མ་གྲུབ་པ་རེད། མ་གྲུབ་ན་ཡང་རྣམ་རྟོག་གི་བློའི་ཡུལ་དུ་དེ་ནི་མཚན་ཉིད་ཡོད་པ་ཕར་བཀག་ནས་མཚན་ཉིད་མེད་པ་ཅིག་སྣང་ཡོད་ན། དེ་འདྲ་རང་མཚན་ཉིད་ཅིག་བཞག་ཆོག་གི་ཡོད་རེད་ཞེས་གསུངས་པ་དང་། ཡང་མདོ་ལས་འདི་གསུངས་པ་ནི། ཤཱ་རིའི་བུ་སེམས་མེད་པ་ལ་ཡོད་པའམ་ཟེར་དུས། སེམས་མེད་པ་ལ་ཡོད་པའམ་མེད་པ་དམིགས་སུ་ཡོད་དམ་སྟེ། དོན་དམ་དུ་སེམས་རྩ་ནས་མ་གྲུབ་པ་ཡིན་དུས། ཨ་ནི་ཡོད་པ་ཧ་གོ་ཐུབ་དགོས་རེད་དམ། ཡོད་པ་ཧ་གོ་བ་དང་མེད་པ་ཧ་གོ་བ་དེ་འདྲ་ཡོད་རེད་པས་དྲིས་བྱུང་ན། དེ་ནས་དོན་དམ་དུ་སེམས་རྩ་ནས་མ་གྲུབ་པ་ཡིན་དུས་སེམས་ཡོད་མེད་ཀྱི་སྤྲོས་པ་གང་ཡོད་མ་རེད་དེ། རྣམ་རྟོག་གི་བློའི་ཡུལ་དུ་ཡང་དེ་ནས་དངོས་འགལ་ལྡོག་པ་ཕར་བཀག་པའི་སྒོ་ནས་སེམས་ཡོད་པ་དང་སེམས་མེད་པ་གི་རྣམ་གཞག་དེ་འདྲ་ཡོད་རེད་ཟེར་གྱི་རེད། དེ་ནང་བཞིན་མདོ་སྡུད་པ་སྐབས་གཉིས་པ་ལས། ཡོད་དང་མེད་པ་འདི་ཉིད་མེད་པའི་ཆོས་ཡིན་ཏེ་ཟེར་དུས། ཡོད་པ་དང་དོན་དམ་དུ། ཡོད་པ་དང་མེད་པ་འདི་གཉིས་ཀ་དོན་དམ་དུ་མེད་པའི་ཆོས་རེད་ཟེར་གྱི་རེད། དོན་དམ་དུ་ཡོད་མེད་གཉིས་ཀ་མ་གྲུབ་ན་ཡང་། རྣམ་རྟོག་གི་བློའི་ཡུལ་དུ་དེ་ནི་དངོས་འགལ་ཕར་བཀག་པའི་སྒོ་ནས་ཡོད་པ་དང་མེད་པ་གཉིས་ཀ་བློ་ལ་འཆར་ཡ་ཡོད་རེད་ཞེས་གསུངས་པ་དང་། དེ་ནས་ཚད་མ་རྣམ་འགྲེལ་ལེའུ་དང་པོའི་ཚིགས་བཅད་185པ་ལས། དངོས་མེད་ངོ་བོ་ཡོད་མིན་པས། ངོ་བོ་མེད་པ་བཅད་བྱ་ཉིད་མ་ཡིན། སྒྲ་ནི་དེ་དག་ཉིད། རྣམ་གཅོད་རྗོད་པར་བྱེད་པ་སྒྲུབ་སྟེ་ཟེར་བ་རེད། ད་འདི་ལ་དེ་ནས་ངོ་བོ་དངོས་མེད་ངོ་བོ་མེད་པ་བཅད་བྱ་ཉིད་མ་ཡིན་ཟེར། འདི་ལ་ངོ་བོ་མེད་པ་བཅད་བྱ་ཡིན་ཟེར་ཏེ་ད་རྣམ་འགྲེལ་རྩ་བ་དེ་མེད་པ་ཡིན་དུས་ད་ལྟ་ཐག་ཆོད་མ་རེད། ད་དོན་དག་འདི་རེད། དངོས་མེད་ངོ་བོ་མེད་པ་བཅད་བྱ་ཉིད་མ་ཡིན་ཞེས་འགྲེལ་པ་མཉམ་དུ་བརྒྱབ། ངོ་བོ་ཡོད་མིན་མིན་མེད་ཟེར་ནས་འགྲེལ་པ་བརྒྱབ། དེ་ནས་སྒྲ་ནི་ཞེས་བྱ། རྣམ་གཅོད། སྒྲ་ནི་དེ་དག་ཉིད། རྣམ་གཅོད་བྱེད་པར་སྒྲུབ་ཟེར་ནས་སྒྲ་ནི་ཟེར་ཡར་བྱས། དེ་དག་ཉིད་རྣམ་གཅོད་རྗོད་པར་བྱེད་པར་སྒྲུབ་ཟེར་ནས་མཉམ་དུ་སྦྱར་ནས་འགྲེལ་པ་བརྒྱབ་ནས། བྱས་ཙང་ད་དངོས་མེད་ངོ་བོ་མེད་པ་བཅད་བྱ་ཉིད་མ་ཡིན་ཏེ། དོན་དམ་དུ། དེ་ནས་དངོས་པོ་ཁྱོད་བརྗོད་ཡག་སྐོར་ཡོད་མ་རེད་ཟེར་གྱི་རེད། ག་རེ་ཟེར་ན། ངོ་བོ་ཡོད་ཉིད་མིན་པས་ཏེ། དོན་དམ་དུ་དངོས་མེད་ཁྱོད་རང་མ་གྲུབ་པ་རེད་ཟེར་གྱི་རེད། ད་འདིར་དཔེར་ན་དངོས་མེད་ངོ་བོ་མེད་པ་བཅད་བྱ་ཉིད་མ་ཡིན། ངོ་བོ་ཡོད་པ་མིན་པས་བར་དུ་འགྲོ། དངོས་མེད་ངོ་བོ་མེད་པ་བཅད་བྱ་མ་ཡིན་ཏེ། དོན་དམ་དུ་དངོས་མེད་ཟེར་བ་གཅིག་དངོས་སུ་རྩ་བ་རང་ནས་བརྗོད་ཐུབ་ཀྱི་མ་རེད་ཟེར་གྱི་རེད། ག་རེ་ཟེར་ན། ངོ་བོ་ཡོད་པ་མིན་པས་ཟེར། དངོས་མེད་ཁོ་རང་མ་གྲུབ་པ་རེད་ཟེར་གྱི་རེད། ད་འདི་མ་ཡིན་པ་བྱས། ད་དེ་ནི་ཡིན་ན་ཡང་ཐ་སྙད་ཀུན་རྣམ་རྟོག་གི་བློའི་ཡུལ་དུ་དངོས་མེད་ཟེར་བའི་སྒྲ་དེ་ཡིས་ཟེར་བ་རེད། དེ་དག་ཉིད་རྣམ་གཅོད་བྱེད་པར་བརྗོད་པ་གྲུབ་སྟེ། དངོས་མེད་ཟེར་བ་དེ་བརྗོད་ཐུབ་ཀྱི་རེད་ཟེར་བ་རེད། དེ་འདྲ་བྱས་ནས་ད་སྒྲ་ནི་ཡིན་ན་ཡང་རྣམ་རྟོག་གི་བློའི་ཡུལ་དུ་ཨ་ནི་སྒྲ་ནི་སྟེ་དངོས་མེད་ཟེར་བ་དེ། ཅེས་རེད། དེས་ན་སྒྲ་ནི་དེ་དག་ཉིད། རྣམ་གཅོད་རྗོད་པར་བྱེད་པ་སྒྲུབ་པ་དང་མཉམ་དུ་འགྲོ་ན་འགྲིག་ས་རེད། ད་འདུག་བྱས་ནས་དངོས་མེད་ངོ་བོ་མེད་པ་བཅད་བྱ་ཉིད་མ་ཡིན། ཟེར་ལབ། ངོ་བོ་ཡོད་པ་མིན་པས་ཡ་སྦྱར། དེའི་མཇུག་ལ། སྒྲ་ནི་དེ་དག་ཉིད། རྣམ་གཅོད་རྗོད་པར་བྱེད་པ་སྒྲུབ་སོགས་མཉམ་དུ་སྦྱར་ནས། བྱས་ཙང་། དངོས་མེད་ངོ་བོ་མེད་པ་བཅད་བྱ་མ་ཡིན་ཏེ། དོན་དམ་དུ་དངོས་མེད་རྩ་བ་རང་ནས་བརྗོད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། ངོ་བོ་ཡོད་པ་མིན། དངོས་མེད་ཁོ་རང་མ་གྲུབ་པ་རེད་ཟེར་བ་རེད། དེ་ནས་སྒྲ་ནི་དེ་དག་ཉིད། རྣམ་གཅོད་བྱེད་པ་སྒྲུབ་སྟེ། ཡིན་ན་ཡང་བློའི་ཡུལ་དུ་དེ་ནས་དངོས་འགལ་ཕར་བཀག་པའི་སྒོ་ནས་དེ་ནི་དངོས་མེད་ཟེར་བ་ཅིག་བརྗོད་ཐུབ་ཀྱི་རེད་ཟེར་བ་རེད། ཅེས་གསུངས་པས། དེ་ནི་འདི་གཞན་སེལ་སྒོ་ནས་བྱས་ན་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་བ་ལྟ་བུ། བདེན་པ་གཉིས་གཅིག་པ་བཀག་པ་ཐ་དད་ཟེར་བ་འདི་ཟེར་བ་རེད། གཞན་སེལ་གྱི་སྒོ་ནས་ཏེ། རྣམ་རྟོག་གི་བློའི་ཡུལ་དུ་དངོས་འགལ་ཕར་བཀག་པའི་སྒོ་ནས་ཆོས་དེ་དང་དེར་སྣང་བའི་ཚུལ་ལེགས་པར་གཞན་ལ་འཆད་ཤེས་པ་ཡིན་ན། དེ་ནི་དོན་དམ་བདེན་པ་ལ་ངོ་བོ་གྲུབ་པར་ཐལ་བའི་སྐྱོན། དོན་དམ་བདེན་པ་དངོས་མེད་དུ་གྱུར་པའི་སྐྱོན་དེ་ཚོ་རྩ་ནས་མེད་མོད་ཡོད་མ་རེད་ཟེར་བ་རེད། ད་མ་ཤེས་ན་ཟེར་ཏེ། དེ་ནས་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་བ་ལྟ་བུ། བདེན་གཉིས་གཅིག་པ་བཀག་པའི་ཐ་དད་ཟེར་བ་འདི་ལ་ཟེར་བ་རེད། རྣམ་རྟོག་གི་བློའི་ཡུལ་དུ་དངོས་འགལ་ཕར་བཀག་པའི་སྒོ་ནས་ཆོས་དེ་དང་དེར་སྣང་བའི་ཚུལ་དེ་བཤད་མ་ཤེས་པ་ཡིན་ན། སྔར་གྱི་སྐྱོན། དེ་ནས་ངོ་བོ་གྲུབ་པར་ཐལ་བའི་སྐྱོན། དངོས་མེད་དུ་གྱུར་པར་ཐལ་བའི་སྐྱོན་དེ་དག་སྤང་མི་ནུས་སམ། རྩ་བ་རང་ནས་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། ད་དོན་དག་ལ་འདི་ག་རེ་བཤད་པ་རེད་ཟེར་དུས། དེ་ནས་རྣམ་རྟོག་གི་བློ་གི་ཡུལ་དུ་དེ་ནས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་བ་ལྟ་བུ་བཤད་ཐུབ་ཀྱི་རེད་ཟེར་བ་དོན་དག་འདི་རེད། དེ་ནས་རྣམ་རྟོག་གི་བློའི་ཡུལ་དུ་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་བ་ལྟ་བུ་ཅིག་ནས་བཤད་ཐུབ་ཀྱི་རེད། རྣམ་རྟོག་གི་བློའི་ཡུལ་དུ་དེ་ནས་བདེན་གཉིས་གཅིག་པ་བཀག་པའི་ཐ་དད་ཟེར་མཁན་ཅིག་བཤད་ཐུབ་ཀྱི་རེད། ག་རེ་ཟེར་ན། རྣམ་རྟོག་གི་བློའི་ཡུལ་དུ་སྣང་ཚད་ཐམས་ཅད་ཁོ་རང་གི་ཁ་གཏད་དེ་ཕར་བཀག་པའི་སྒོ་ནས་སྣང་གི་ཡོད་རེད། བྱས་ཙང་བཤད་ཐུབ་ཀྱི་རེད་ཟེར་གྱི་རེད། ད་འདི་གཞན་སེལ་གྱི་ལན་དེ་ལ་གཞན་སེལ་གྱི་ཐོག་ནས་བཤད་ཐུབ་ཀྱི་རེད་ཟེར་གྱི་རེད། ད་རང་ལུགས་ག་འདྲ་བྱེད་ཀྱི་ཡིན་པ་ཟེར། དེས་ན་རང་ལུགས་ནི་ད་དེ་རེད། ད་གོང་དུ་གཅིག་པ་ག་སོ་རེད། བདེན་གཉིས་ངོ་བོ་གཅིག་ཏུ་ཁས་ལེན་ཐུབ་ཐབས་མེད་པར་བསྟན་ཟིན་པ་དང་། བདེན་གཉིས་ངོ་བོ་ཐ་དད་དུ་ཁས་ལེན་ཐུབ་ཐབས་མེད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ད་རང་ལུགས་ལ་ཨ་ནི་བདེན་གཉིས་དེ་ངོ་བོ་གཅིག་དང་ཐ་དད་ག་རེ་རེད་ཟེར་ན། འདི་ལ་ཨ་ནི་དོན་དམ་དུ་ཁས་ལེན་སྟངས་གཅིག་དང་། དེ་ནས་ཐ་སྙད་ཀུན་རྫོབ་ཏུ་ཁས་ལེན་སྟངས་གཉིས་ཡོད་རེད་ཟེར། དོན་དམ་པ་ཟེར། དོན་དམ་དུ་ཟེར་ན་འཕགས་པའི་མཉམ་གཞག་གི་ཡུལ་ལ་ཞེས་པའི་དོན་དག་རེད། ཡང་ན་དབུ་མའི་རིགས་པའི་ངོ་ལ་ཟེར་བའི་དོན། དབུ་མའི་རིགས་པའི་ངོ་ལ་དེ་ནས་བདེན་གཉིས་ཁས་ལེན་སྟངས་གཅིག་ཡོད་རེད། འཕགས་པ་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ལ་བདེན་གཉིས་ཁས་ལེན་སྟངས་གཅིག་ཡོད་རེད། འདི་གཉིས་ཡོད་རེད་ཟེར་བ་རེད། ཨ་ནི་ཐ་སྙད་དུ་ཟེར་ན། འཕྲལ་གྱི་འཁྲུལ་རྒྱུས་མ་བསླད་པའི་བློ་ལྷན་སྐྱེས་ཀྱི་ངེས་ཤེས་ཅིག་རྣམ་རྟོག་ཅིག་འདྲེན་ཡོང་དགོས་རེད། ངེས་ཤེས་ཅིག་འདྲེན་ཡོང་དགོས་རེད། ངེས་ཤེས་དེའི་ཡུལ་ལ་ཨ་ནི་བདེན་གཉིས་བཞག་སྟངས་ཅིག་ཡོད་རེད་ཟེར་བ་རེད། མདོར་ན་རང་ལུགས་ཟེར་ད། དེས་ན་ཟེར་དུས་བདེན་པ་གཉིས་པོ་དེ་ངོ་བོ་གཅིག་ཡིན་ཟེར་ན་ཡང་སྐྱོན་ཡོད་པ། ངོ་བོ་ཐ་དད་ཡིན་ཟེར་ན་ཡང་སྐྱོན་ཡོད་པ་བསྟན་ཟིན་པ་དེས་ན། ཨ་ནི་རང་གི་ལུགས་ལ་བདེན་པ་གཉིས་པོ་དེ་གཅིག་ཐ་དད་ག་རེ་རེད་ཟེར་ན། དེ་ལ་ལན་གཉིས་ཡོད་རེད་ཟེར། དོན་དམ་དུ་ཟེར་ན། འཕགས་པའི་མཉམ་གཞག་གི་གཟིགས་ངོ་། འཕགས་པའི་མཉམ་གཞག་གི་ཡུལ་ལ་བདེན་གཉིས་གཅིག་ཐ་དད་ག་འདྲ་ཡིན་མིན་སྐོར་བཤད་པ། ཐ་སྙད་པའི་རྣམ་གཞག་སྟེ། ཀུན་རྫོབ་དེ་ནི་རྣམ་རྟོག་གི་འདི་རེད་བ་ག་སོ། རྣམ་རྟོག་དོན་མཐུན། ཐ་སྙད་པའི་རྣམ། ཀུན་རྫོབ་རྣམ་རྟོག་ཕྱིན་ཅི་མ་ལོག་པའི་ཡུལ་ལ་བདེན་གཉིས་གཅིག་ཐ་དད་ག་འདྲ་མིན་བཤད་པ་གཉིས་ལས་དང་པོ་ནི་ཟེར་བ་ད་དོན་དམ་གྱི་རྣམ་གཞག་གཅིག་ཐ་དད་ཀྱི་སྤྲོས་པ་ལས་བྲལ་བ་ཡིན་ཏེ་ཟེར་ན། དེ་ནི་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ལ་བསམ་བློ་བཏང་པ་ཡིན་ན། བདེན་པ་གཉིས་པོ་དེ་གཅིག་ཐ་དད་གཉིས་ཀ་མ་རེད་ཟེར་དགོས་རེད། གཅིག་ཐ་དད་ཀྱི་སྤྲོས་པ་དང་བྲལ་བ་ཡིན་ཏེ་ཟེར་དུས། དེ་ནི་མཉམ་གཞག་གི་ཡུལ་དེ་སྤྲོས་བྲལ་རེད། དེ་ནི་བདེན་པ་གཉིས་པོ་ཡང་སྤྲོས་བྲལ་ཡིན་དགོས་དུས། ཨ་ནི་གཅིག་ཐ་དད་གཉིས་ཀ་མ་རེད་ཟེར། གཅིག་ཐ་དད་ཀྱི་སྤྲོས་པ་དང་བྲལ་ཟེར། གཅིག་ཐ་དད་གཉིས་ཀ་མ་རེད་ཟེར་བ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོའམ། འཕགས་པའི་མཉམ་གཞག་གི་ཡེ་ཤེས་ཡུལ་ལམ། ཡང་ན་དབུ་མའི་རིགས་པས་རྩད་གཅོད་བཏང་པའི་རིགས་པའི་ངོ་ལ་བདེན་པ་གཉིས་པོ་དེ་གཅིག་ཐ་དད་གཉིས་ཀ་མ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་མདོ་སྡེ་དགོངས་པ་ངེས་འགྲེལ། མདོ་དགོངས་པ་འགྲེལ་པ་ལས་སོ། མདོ་དགོངས་པ་འགྲེལ་པ་ལས་སོ། མདོ་སྡེ་དགོངས་པ་ངེས་འགྲེལ་རེད། ལེའུ་3པ་ལས་འདི་གསུངས་འདུག་ཟེར་བ་རེད། ཀུན་རྫོབ་ཁམས་དང་དོན་དམ་དེ་བཞིན་ཉིད། གཅིག་པ་གཅིག་དང་ཐ་དད་བྲལ་བའི་མཚན་ཉིད་དེ། གཅིག་དང་ཐ་དད་གཉིས་གང་རྟོགས་པ། དེ་དག་ཚུལ་མིན་བློ་ལ་ཞུགས་པ་ཡིན་ཞེས་པ་སྟེ་ཟེར་བ། ཀུན་རྫོབ་ཁམས་དང་ཟེར་ན་ཀུན་རྫོབ་བདེན་པ་རེད། དོན་དམ་དེ་བཞིན་ཉིད་ཟེར་ན་དོན་དམ་བདེན་པ་རེད། དེ་ནི་གཅིག་དང་ཐ་དད་བྲལ་བའི་མཚན་ཉིད་ཟེར་ན་གཅིག་ཐ་དད་གཉིས་ཀ་མ་རེད་ཟེར་བ་རེད། བྱས་ཙང་ད་དོན་དམ་དུ་རེད་བ། དོན་དམ་དུ་ཟེར་ལབ་ནའི་འགྲིག་གི་རེད། འཕགས་པའི་མཉམ་གཞག་གི་ཡུལ་ལ་ལབ་ནའི་འགྲིག་གི་རེད། དབུ་མའི་རིགས་པས་རྩད་གཅོད་བཏང་པའི་རིགས་ངོ་ལ། དེ་ནས་ཀུན་རྫོབ་ཁམས་དེ་ཀུན་རྫོབ་བདེན་པ་དང་དོན་དམ་དེ་བཞིན་ཉིད་དེ་དོན་དམ་བདེན་པ་དེ་ཉིད། གཅིག་ཐ་དད་བྲལ་བའི་མཚན་ཉིད་དེ། གཅིག་དང་ཐ་དད་གཉིས་ཀ་མ་རེད་ཟེར། གཉིས་ཀ་མ་རེད་ཟེར་བ་རེད། དེ་ནི་ཡིན་དུས་གཅིག་ཐ་དད་གཉིས་ཀ་མ་ཡིན་པའི་རང་བཞིན་ལ་གནས་པ་རེད་ཟེར་བ་རེད། ད་གཅིག་དང་ཐ་དད་སུས་བསམ་ན་ཡང་དེ་དེ་ནས་ག་སོ་བློ། གནས་ལུགས་མ་རྟོགས་པའི་བློའི་ངོ་ལ་རེད་ཟེར་བ་རེད། བྱས་ཙང་གཅིག་དང་ཐ་དད་ཉིད་དུ་སྟེ། བདེན་པ་གཉིས་གཅིག་རེད་བསམ་པ་ལྟ་བུ། བདེན་པ་གཉིས་པོ་ཐ་དད་གང་རྟོགས་པ་ཟེར་ན་བསམ་པ་རེད། གང་རྟོགས་པ། གཅིག་ཏུ་གང་རྟོགས་པ། ཐ་དད་ཉིད་དུ་གང་རྟོགས་པ་ཟེར་འགྲོ་ཡ་རེད་བ། གཅིག་ཏུ་གང་རྟོགས་པ་སྟེ་བདེན་པ་གཉིས་པོ་དེ་གཅིག་རེད་འདུག་སྙམ་དུ་བསམ་པ། ཐ་དད་ཉིད་དུ་གང་རྟོགས་པ་བདེན་པ་གཉིས་པོ་དེ་ཁ་ཁ་རེད་འདུག་སྙམ་དུ་བསམ་པ་ཡིན་ན་ཟེར་བ་རེད། དེ་དག་ཚུལ་མིན་ལྟ་ལ་ཞུགས་པ་ཡིན་ཏེ། འདི་ཚོ་དེ་ནི་གནས་ལུགས་མ་རྟོགས་པའི་མི་དེ་ཚོའི་བསམ་ཚུལ་ཡིན་ཟེར་བ་རེད། དེ་དག་ཚུལ་མིན་ལྟ་ལ་ཞུགས་པ་ཡིན་ཏེ། དེ་འདྲའི་དེ་ཚོ་ཚང་མ་དེ་ནི་གནས་ཚུལ་མ་རྟོགས་པ་གནས་ལུགས་མ་རྟོགས་པའི་མི་དེ་ཚོའི་བསམ་ཚུལ་ཡིན་ཞེས་གསུངས་པ་ལྟར་རོ་ཟེར་བ་རེད། ད་འདི་ག་རེ། ང་རང་ཚོ་གི་རང་ལུགས་བཞག་ཡོང་དུས་བདེན་པ་གཉིས་པོ་དེ་གཅིག་ཐ་དད་ག་རེ་ཟེར་ན། དོན་དམ་དུ་ལབ་ནས་ནམ་རྒྱུན་དོན་དམ་དུ་དོན་དམ་དུ་ཟེར་ལབ་དགོས་རེད། ཆོས་སྐད་འདྲ་བོ་དོན་དམ་དུ། དོན་དམ་དུ་ཟེར་བའི་གོ་བ་འདྲ་བོ་དེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ལམ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ། ཡང་ན་དབུ་མའི་རིགས་པའི་རིགས་ངོ་ལ། དེ་ནི་གཅིག་ཐ་དད་ཀྱི་སྤྲོས་པ་དང་བྲལ། གཅིག་ཐ་དད་གཉིས་ཀ་མ་རེད་ཟེར་བ་རེད། དེ་ཁུངས་འདྲ་བོ་དེ་མདོ་སྡེ་དགོངས་པ་ངེས་འགྲེལ་འཁྱེར་ཡོང་བ་རེད། ཀུན་རྫོབ་ཁམས་དང་དོན་དམ་དེ་བཞིན་ཉིད། གཅིག་པ་གཅིག་དང་ཐ་དད་བྲལ་བའི་མཚན་ཉིད་དེ་ཟེར་ཏེ། བྱས་ཙང་དོན་དམ་དུ་ཀུན་རྫོབ་ཁམས་ཏེ་ཀུན་རྫོབ་ཀྱི་བདེན་པ་དང་། དོན་དམ་དེ་བཞིན་ཉིད་དེ་དོན་དམ་བདེན་པ་དེ་ཉིད། གཅིག་དང་ཐ་དད་བྲལ་བའི་མཚན་ཉིད་དེ། གཅིག་ཐ་དད་གཉིས་ཀ་མ་ཡིན་པ། གཅིག་ཐ་དད་ཀྱི་སྤྲོས་པ་དང་བྲལ་བ་གཅིག་ཐ་དད་གཉིས་ཀ་མ་རེད་ཟེར་བ་རེད། དེ་ནས་ནམ་རྒྱུན་ནས་ཁ་ཤས་ཀྱིས་གཅིག་ཏུ་གང་རྟོགས་པ་དེ་བདེན་པ་གཉིས་གཅིག་ཡིན་བསམ་མཁན། ཐ་དད་ཉིད་དུ་གང་ཡིན་པ་བདེན་པ་གཉིས་ཁ་ཁ་ཡིན་བསམ་མཁན་དེ་འདྲ་ཡོད་རེད་དེ། དེ་ནས་བསམ་མཁན་དེ་དག་ནི་ཚུལ་མིན་ལྟ་ལ་ཞུགས་པ་ཡིན་ཏེ། གནས་ཚུལ་མ་རྟོགས་པའི་མི་དེ་ཚོའི་བསམ་ཚུལ་ཡིན་ཞེས་གསུངས་པ་ལྟར་རོ་ཟེར་བ་རེད། འོ་དེ་རེད། ད་ང་རང་ཚོ་བདེན་པ་གཉིས་པོ་དེ་གཅིག་ཐ་དད་གཉིས་ཀ་ཁས་ལེན་གྱི་མ་རེད་ཟེར་བ་རེད། ད་གཉིས་པ་ཐ་སྙད་ཀྱི་རྣམ་གཞག་འདི་ཐ་སྙད་ཟེར་དེ་འདི་རེད། ག་སོ་རེད། བད་ཀན་གྱི་ནད་རབ་རིབ་ལ་སོགས་པའི་འཕྲལ་གྱི་འཁྲུལ་རྒྱུ་སྐྱོན་མ་ཤོར་བའི་ཨ་ནི་སེམས་ཀྱི་མཇུག་ལ་ཨ་ནི་ངེས་ཤེས་མ་ནོར་བ་ཅིག་སྐྱེ་ཡོང་གི་རེད། དེ་འདྲའི་ངེས་ཤེས་མ་ནོར་བའི་ཡུལ་ལ་ཨ་ནི་དེ་ནི་བདེན་པ་གཉིས་པོ་དེ་ངོ་བོ་དབྱེར་མེད་ལ་ལྡོག་པ་ཐ་དད་ཆགས་ཀྱི་རེད་ཤེས་དགོས་རེད། བྱས་ཙང་ཐ་སྙད་པའི་རྣམ་གཞག་ནི་ཟེར་བ་རེད། ད་གཞན་སེལ་གྱི་ངོར་འདི་གཞན་སེལ་དེ་འདི་རེད། ད་འདི་ཞུས་པ་ནི་ཐ་སྙད་རྣམ་གཞག་ཞེས་ད་ནི་གཞན་སེལ་གྱི་ངོར་ཟེར་བ་དང་ཐ་སྙད་རྣམ་གཞག་ཟེར་དོན་དག་གཅིག་པ་རེད། ཨ་ནི་གཞན་སེལ་གྱི་ངོར་ཟེར་ན་ངོར་ཟེར་ན་ཡུལ་ལ་ཞེས་པའི་དོན་དག་རེད། ད་གིན་ཞུས་པ་ནང་བཞིན་མཉམ་གཞག་ཡེ་ཤེས་ཀྱི་ངོར། དབུ་མའི་རིགས་པའི་གི་ངོར་ཟེར་བ་འདྲ་བ། ད་གཞན་སེལ་གྱི་ངོར་ཟེར་ན། འཕྲལ་གྱི་འཁྲུལ་རྒྱུ་དཔེར་ན་བད་ཀན་གྱི་ནད་རབ་རིབ་ལ་སོགས་པའི་འཕྲལ་གྱི་འཁྲུལ་རྒྱུ་རྣམས་ཀྱི་སྐྱོན་མ་ཤོར་བའི་སེམས་ཀྱི་མཇུག་ལ་ཨ་ནི་ངེས་ཤེས་བརྟན་པོ་ཅིག་དྲངས་ཡོང་གི་རེད། དེ་འདྲའི་ངེས་ཤེས་བརྟན་པོ་དེའི་ཡུལ་དུ་ངོ་བོ་དབྱེར་མེད་ལ་ལྡོག་པ་ཐ་དད། བདེན་པ་གཉིས་པོ་དེ་ངོ་བོ་དབྱེར་མེད་པ། ངོ་བོ་དབྱེར་མེད་པ། ཡིན་ན་ཡང་དེ་ནི་རང་རང་གི་དངོས་འགལ་ལས་ཚུར་ལྡོག་པའི་ལྡོག་པ་ཐ་དད་ཡོད་རེད་ཟེར་བ་རེད། ད་ངོ་བོ་དབྱེར་མེད་ཟེར་ན་འདི་ཟེར་གྱི་འདུག་བ། དེ་འདྲའི་རྣམ་རྟོག་གི་ཡུལ་དུ་བུམ་པ་སྣང་བཞིན་དུ་སྟོང་། སྟོང་བཞིན་དུ་བུམ་པ་སྣང་བ་དེ་ལ་ངོ་བོ་དབྱེར་མེད་ཟེར། འདི་དཔེ་ལ་དེ་ནི་མེ་ལོང་གི་ནང་གི་གཟུགས་བརྙན་ལ་དཔེ་བཞག་ན་འགྲིག་རེད། མེ་ལོང་གི་ནང་དུ་རང་གི་གདོང་པ་དེ་མེད་བཞིན་དུ་གདོང་པ་སྣང་ཡོང་གི་རེད། དེ་ནི་མེ་ལོང་གི་ནང་དུ་རང་གི་གདོང་པ་དེ་སྣང་བཞིན་དུ་གདོང་པ་ཡོད་མ་རེད། དེ་ལ་དེ་ནི་སྣང་སྟོང་དབྱེར་མེད་འདྲ་བ་ཟེར་གི་རེད། དཔེར་ན་དབྱེར་མེད་ཟེར་གི་འདུག་ངོ་བོ་དབྱེར་མེད་འདི་རེད། ངོ་བོ་དབྱེར་མེད་ཟེར་དུས། ད་བདེན་པ་གཉིས་པོ་དེ་ངོ་བོ་དབྱེར་མེད་ཟེར་བ་འདྲ། སྣང་བ་དང་སྟོང་པ་གཉིས་པོ་དེ་དབྱེར་མེད་འདྲ་བོ་རེད། སྣང་སྟོང་དབྱེར་མེད། བྱས་ན་དཔེར་ན་དབྱེར་མེད་ཟེར་དེ་འདི་རེད་བ། སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་བ་རེད། དཔེར་ན་མེ་ལོང་གི་དེ་ལ་གོ་བདེ་ཤོས་རེད། མེ་ལོང་གི་ནང་གི་མེ་ལོང་ལ་རང་གི་ལྟ་དུས་གང་ལ་མེ་ལོང་གི་ནང་དུ་རང་གི་གདོང་པ་སྣང་ཡོང་གི་རེད། སྣང་བཞིན་དུ་ངོ་མ་རང་གི་གདོང་པ་ཡོད་མ་རེད། དེ་ནི་མེ་ལོང་གི་ནང་དུ་རང་གི་གདོང་པ་ངོ་མ་མེད་བཞིན་དུ་རང་གི་གདོང་པ་སྣང་ཡོང་གི་རེད། བྱས་ཙང་སྟོང་བཞིན་དུ་སྣང་། སྣང་བཞིན་དུ་སྟོང་ཟེར། བྱས་ཙང་རྣམ་རྟོག་གི་བློའི་ཡུལ་ལ་དེ་ནི་བུམ་པ་དེ་ནི་སྣང་བཞིན་དུ་བུམ་པས་སྟོང་པ། བུམ་པས་སྟོང་བཞིན་དུ་བུམ་པ་སྣང་ཡོང་གི་རེད། བྱས་ཙང་ངོ་བོ་དབྱེར་མེད་རེད་ཟེར་གི་རེད། ངོ་བོ་དབྱེར་མེད་ཡིན་པ་ལ། རྣམ་རྟོག་གི་བློའི་ཡུལ་ལ་འདི་དོན་དམ་རེད། འདི་ཀུན་རྫོབ་རེད་ཟེར་རྣམ་གཞག་བཞག་སྟངས་འདྲ་པོ་དེ། ཁོ་རང་ཚོ་ཁ་གཏད་རེ་རེ་བར་གྱི་དཔེར་ན་བུམ་པ་ལ་བྱས་པ་དང་། དཔེར་ན་བྱས་པ་དང་མི་རྟག་པ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་རྣམ་རྟོག་གི་བློའི་ཡུལ་དུ་དེ་ནི་བྱས་པ་མ་ཡིན་པ་ལས་ཐ་དད་ཡིན་དུས་བྱས་པ་ཞེས་པ་རེད། མི་རྟག་པ་མ་ཡིན་པ་ལས་ཐ་དད་ཡིན་དུས་མི་རྟག་པ་ལབ་པ་རེད། དཔེ་དེ་བཞིན་དུ་ཨ་ནི་ཀུན་རྫོབ་བདེན་པ་མ་ཡིན་པ་ལས་ཁ་ཁ་ཡིན་དུས་ཀུན་རྫོབ་བདེན་པ། དོན་དམ་བདེན་པ་མ་ཡིན་པ་ལས་ཁ་ཁ་ཡིན་དུས་གོ་ན་དོན་དམ་བདེན་པ་དེ་འདྲའི་ལྡོག་པ་ཐ་དད་བཞག་གི་རེད་ཟེར་བ་རེད། དེ་ཡང་ན་དོན་དམ་ཤེས་པ་ནང་བཞིན་དེ་ལ་ཀུན་རྫོབ་ཏུ་ཡང་ད་བདེན་གཉིས་གཅིག་ཐ་དད་གཉིས་ཀ་མ་ཡིན་ཁས་ལེན་ན་འགྲིག་གི་རེད་ཟེར་བ་རེད། ཡང་ན་དེ་ཉིད་དང་གཞན་ཉིད་བརྗོད་དུ་མེད་པ། དེ་ཉིད་དང་གཞན་ཉིད་བརྗོད་དུ་མེད་པ་ཞེས་བྱ་བ། ཞེས་བྱ་བ་གསུངས་པ་དེ་ཁོ་ན་ཁས་བླངས་སོ་ཟེར་ན། དེ་ཉིད་དང་གཞན་ཉིད་བརྗོད་དུ་མེད་པ་ཟེར་ན། དེ་ནི་དོན་དམ་དུ་བདེན་པ་གཉིས་པོ་དེ་གཅིག་ཐ་དད་གང་ཡང་མ་ཡིན་ཞེས་བྱ་བ་སྔར་གསུངས་པ་དེ་ཁོ་ན་ད་ག་ནང་བཞིན་ཁས་བླངས་ན་འགྲིག་གི་རེད་ཟེར་བ་རེད། ད་དེ་ནི་གཅིག་པ་ཆགས་སོང་རེད། དེ་ནས་དོན་དམ་དུ་བདེན་པ་གཉིས་པོ་དེ་གཅིག་ཐ་དད་གང་ཡང་མ་ཡིན་པར་ཁས་བླངས་པ་རེད། དེ་ནི་ཀུན་རྫོབ་ཏུ་ཡང་བདེན་གཉིས་གཅིག་ཐ་དད་གང་ཡང་མེད་ཁས་ལེན་ན་འགྲིག་གི་རེད་ཟེར། དེ་ཁོ་ན་ཁས་བླངས་ཟེར། དེ་ཁོ་ན་ཟེར་དུས་འགྲེལ་ལུགས་གཉིས་འདུག་དེ་ཁོ་ན་ཟེར་ན་དེ་ཁོ་ན་ཁས་བླངས་ཟེར་དུས་ཨ་ནི་དོན་དམ་གྱི་རྣམ་གཞག་དེ་ཁོ་ན་ཁས་བླངས། དེ་ཁོ་ན་ཟེར་ན་ཡ་ཁྱེད་ན་དོན་དམ་གྱི་རྣམ་གཞག་ལྟར་དུ་བདེན་པ་གཉིས་པོ་གཅིག་ཐ་དད་གང་ཡང་མ་ཡིན་ཞེས་སྔར་གསུངས་པ་ད་ག་རང་ཁས་བླངས་ན་འགྲིག་གི་རེད་ཟེར་བའི་དོན་དག་རེད། ཡང་ན་དེ་ཁོ་ན་ད་ག་རང་ཟེར་ལབ་ན་འགྲིག་གི་རེད། དེ་ནས་སྔར་ད་ལྟ་དེ་དོན་དམ་གྱི་རྣམ་གཞག་བཤད་པའི་སྐབས་སུ་བདེན་པ་གཉིས་པོ་དེ་གཅིག་དང་ཐ་དད་གཉིས་ཀ་མ་རེད་ཟེར་བཤད་པ་རེད། དཔེ་དེ་ནང་བཞིན་དེ་ནས་ད་ལྟ་དེ་ག་སོང་ང་རང་ཚོ་ཀུན་རྫོབ་ཏུ་ཡང་བདེན་པ་གཉིས་པོ་དེ་གཅིག་ཐ་དད་གང་ཡང་མ་ཡིན་ཟེར་ཁས་བླངས་ན་འགྲིག་གི་རེད་ཟེར་བ་རེད། ད་བདེན་པ་གཉིས་གཅིག་ཐ་དད་ག་རེ་རེད་ཟེར་དུས་གོ་ལ། དེ་ནས་མདོར་ན་དེ་ནས་དང་པོ་དེ་དེ་འདྲ་བྱས་པ་རེད་བ། དོན་དམ་དུ་དེ་ནས་བདེན་གཉིས་གཅིག་ཐ་དད་གཉིས་ཀ་མ་ཡིན། ཀུན་རྫོབ་ཏུ་དེ་ནས་ངོ་བོ་དབྱེར་མེད་ལ་ལྡོག་པ་ཐ་དད་ཡིན་ཟེར་ལབ་པ་རེད། ཡང་ན་གཉིས་ཀ་དོན་དམ་ཡིན་ནའི་རེད། ཀུན་རྫོབ་ཡིན་ནའི་རེད། བདེན་པ་གཉིས་པོ་དེ་གཅིག་ཐ་དད་གང་ཡང་མ་ཡིན་ཟེར་ཁས་བླངས་ན་འགྲིག་གི་རེད་ཟེར་བ་རེད། བྱས་ཙང་དེ་ཉིད་དང་གཞན་ཉིད་དུ་བརྗོད་དུ་མེད་པ་ཞེས་བྱ་བ་གསུངས་པ་དེ་ཁོ་ན་ཁས་བླང་ངོ་སྟེ། ཡང་ན་ནི་དེ་ནི་དོན་དམ་གྱི་རྣམ་གཞག་ལྟར་དུ་བདེན་པ་གཉིས་པོ་དེ་གཅིག་དང་ཐ་དད་གཉིས་ཀ་མ་ཡིན་ཟེར་ཁས་བླངས་ན་ཡང་འགྲིག་གི་རེད་ཟེར་བ་རེད། ཀུན་རྫོབ་ཏུ། ད་བབས་ས་འདི་གང་ལ་བབས་པ་རེད། བདེན་པ་གཉིས་པོ་དེ་གཅིག་རེད་དང་ཁ་ཁ་རེད་ཟེར་དུས། དོན་དམ་དུ་ཡང་བདེན་པ་གཉིས་པོ་གཅིག་ཐ་དད་གཉིས་ཀ་མ་ཡིན། ཀུན་རྫོབ་ཏུ་ཡང་བདེན་པ་གཉིས་པོ་དེ་གཅིག་ཐ་དད་གཉིས་ཀ་མ་ཡིན་ཟེར་ཁས་བླངས་པ་རེད། ད་གསུམ་པ་གྲངས་ངེས་རེད། གསུམ་པ་གྲངས་ངེས་བཤད་པ་ནི་ཟེར་བ་རེད། བདེན་པ་བཞི་དང་16ལ་སོགས་གསུངས་བཞིན་དུ་གཉིས་སུ་གྲངས་ངེས་པའི་རྒྱུ་མཚན་ཅི་ཡིན་ཞེ་ན་ཟེར་བ་རེད། ད་བདེན་པ་ལ་བཞི་གསུངས་འདུག་བདེན་པ་ལ་བརྒྱད་གསུངས་འདུག་བདེན་པ་ལ་16གསུངས་འདུག་དེ་ནི་བདེན་པ་ལ་གཉིས་གསུངས་འདུག་བདེན་པ་ལ་གཅིག་གསུངས་འདུག་དེ་འདྲའི་མང་པོ་གསུངས་བཞིན་དུ་ བདེན་པ་ལ་གཉིས་རྐྱང་པ་གྲངས་ངེས་པའི་རྒྱུ་མཚན་ག་རེ་ཟེར་གྱི་ཡོད་རེད། དཔེར་ན་བདེན་པ་བཞི་ཟེར་ན་འདི་རེད་བ། སྡུག་བསྔལ་གྱི་བདེན་པ་དང་ཀུན་འབྱུང་གི་བདེན་པ་ལ་སོགས་པའི་བདེན་པ་བཞི་བྱས། བདེན་པ་བརྒྱད་ཟེར་ན། ལུས་སེམས་ལ་གནོད་པ་དངོས་པོའི་བདེན་པ་ལ་སོགས་པའི་བདེན་པ་བརྒྱད་བྱས། ཨ་ནི། མི་རྟག་པ་སྟོང་པ་བདག་མེད་ལ་སོགས་པའི་བདེན་པ་16་གསུངས་པ་རེད། 16་བྱས། དེ་ནས་ཀུན་རྫོབ་ཀྱི་བདེན་པ་ལ་སོགས་པ་བདེན་པ་གཉིས། དེ་ནས་མྱ་ངན་ལས་འདས་པ་དེ་བདེན་པ། མྱ་ངན་ལས་འདས་པ་དེ་བདེན་པ་གཅིག་པོ་ཡིན་ཟེར་ནས་བདེན་པ་གཅིག་གསུངས་པ་རེད། ད་དེ་འདྲས་གསུངས་བཞིན་དུ་ཟེར་བ་དེ་ལྟར་བདེན་པ་བཞི། བདེན་པ་བརྒྱད། བདེན་པ་16་ལ་གསུངས་བཞིན་དུ། 16་ལ་སོགས་མདོའི་ནང་ལ་གསུངས་བཞིན་དུ། ཨ་ནི་བདེན་པ་གཉིས་སུ་གྲངས་ངེས་པའི་རྒྱུ་མཚན་ག་རེ་རེད་ཟེར་དྲིས་པ་རེད། ད་དེ་ལ་ལན་འདེབས་རོགས། སྤྱིར་གྲངས་ངེས་ལ་མང་པོ་ཡོད་རེད་ཟེར། གྲངས་ངེས་ཞེས་པ་ལ་ད་གྲངས་ངེས་པ་ཟེར་ན། ཏག་ཏག་ཏུ་གྲངས་ངེས་པ་མང་མ་འགྲོ་བ་ཉུང་མ་འགྲོ་བའི་གྲངས་ངེས་ཅིག་ཤེས་དགོས་རེད། དཔེར་ན་བདེན་པ་གཉིས་པོ་ལ་ཡིན་ན་བདེན་པ་གཉིས་སུ་གྲངས་ངེས་དུས་གསུམ་ལས་ལྷག་པ་དགོས་ཡ་ཡོད་མ་རེད། གཉིས་ལས་ཉུང་ན་དེ་ནི་ཚང་གི་ཡོད་མ་རེད། དེ་གཉིས་ཏག་ཏག་ཏུ་གྲངས་ངེས་སོང་བ་རེད། བྱས་ཙང་སྤྱིར་གྲངས་ངེས་ལ་དེ་ནི་མང་པོ་ཡོད་རེད། དགོས་པ་ལ། གྲངས་ངེས་བཞག་པའི་དགོས་པ་རྒྱུ་མཚན་ལ་ལྟོས་ནས་གྲངས་ངེས་བཞག་པ་དེ་འདྲ་ཡོད་རེད་ཟེར། དགོས་པ་ལ་བརྟེན་ནས་དགོས་པ་དང་རྒྱུ་མཚན་ལ་ལྟོས་ནས་ཨ་ནི་གྲངས་ངེས་བཞག་པ་དེ་འདྲ་ཡོད་རེད། ལོག་རྟོག་བཟློག་པའི་ཟེར་ན་ཡང་ན་དེ་ནི་གཞན་གྱི་འཁྲུལ་པ་སྤངས་པའི་ཆེད་དུ་གྲངས་ངེས་བཞག་པ་དེ་འདྲ་ཡོད་རེད་ཟེར་བ་རེད། དེ་བཞག་པ་ལ་སོགས་མང་མོད་དེ་འདྲའི་མང་པོ་ཞེ་པོ་ཡོད་རེད་ཟེར་བ་རེད། ད་འདི་ནི་གྲངས་ངེས་དེ་ལ་མང་པོ་ཞེ་པོ་ཡོད་རེད་ཟེར་བ། ད་ཡིན་ནའི་སྐབས་འདིར་བདེན་པ་གཉིས་ཞེས་པའི་སྐབས་འདིར་གཉིས་སུ་གྲངས་ངེས་པ་དེ་ག་ནས་བྱུང་བ་རེད་ཟེར་ན། དངོས་འགལ་མཐའ་རྣམ་པར་དཔྱད་པ་ལ་གཉིས་སུ་ངེས་ཏེ་ཟེར་བའི་དོན་དག་རེད། དངོས་འགལ་གྱི་མཐའ་དཔྱད་པ་ལ་གཉིས་སུ་ངེས་ཏེ་ཟེར་ན། དེ་ནི་དངོས་སུ་མ་མཐུན་པ་གཉིས་ཀྱི་བར་དུ། གཉིས་ཀ་ཡིན་མཁན་དང་གཉིས་ཀ་མ་ཡིན་མཁན་དེ་འདྲ་ཡོང་མི་སྲིད་པ་ཤེས་པའི་སྒོ་ནས་ཨ་ནི་བདེན་པ་གཉིས་སུ་གྲངས་ངེས་པའི་རྣམ་གཞག་བཤད་པ་རེད། ད་དེ་དངོས་འགལ་གྱི་མཐའ་རྣམ་པར་དཔྱོད་པ་ལ་གཉིས་སུ་ངེས་ཏེ་ཟེར་ན་དེ་རེད། དངོས་སུ་མ་མཐུན་པ་གཉིས་ཀྱི་བར་དུ། དེ་ནས་གཉིས་ཀ་ཡིན་མཁན་གཉིས་ཀ་མ་ཡིན་མཁན། ཕུང་གསུམ་པ་དེ་འདྲ་ཡོང་མི་སྲིད་པར་ཤེས་པའི་སྒོ་ནས་ཨ་ནི་བདེན་པ་གཉིས་པོ་དེ་གཉིས་སུ་གྲངས་ངེས་པར་ཤེས་ཟེར་བ་རེད། ད་འདི་རྒྱུ་མཚན་ཆ་ཚང་འདི་དེ་འདྲའི་གི་རྒྱུ་མཚན་ཆ་ཚང་འདི་ལྟར་ཟེར་བ་རེད། ད་དེ་ད་ནི་ང་ཚོ་འདི་ལ་དངོས་སུ་མ་མཐུན་པ་གཉིས་ཀྱི་བར་དུ་གཉིས་ཀ་ཡིན་མཁན་ཡོང་མི་སྲིད་པ། གཉིས་ཀ་མ་ཡིན་པ་དེ་འདྲ་ཡོང་མི་སྲིད་པ་དེ་འདྲ་ཤེས་པའི་སྒོ་ནས་ཨ་ནི་བདེན་པ་གཉིས་གྲངས་ངེས་ཤེས་པ་ཡིན་ཟེར་དུས་དངོས་སུ་མ་མཐུན་པ་གཉིས་དེ་ག་རེ་རེད་ཟེར་ན་བློ་འཁྲུལ་མ་འཁྲུལ་གཉིས་རེད། ག་རེ་ཟེར་བདེན་གཉིས་ཟེར་མཁན་དེ་བདེན་གཉིས་ཟེར་མཁན་དེ་བློ་གི་མཐོང་ཚུལ་ཐོག་ནས་བཞག་སོང་བ་རེད། བདེན་གཉིས་དེ་བློའི་མཐོང་ཚུལ་ཐོག་ནས་བཞག་ཁ་ཚིག་མང་པོ་ཕྱིན་སོང་། ད་དེ་འདྲའི་གི་བློ་དེ་ལ་འཁྲུལ་མ་འཁྲུལ་གཉིས་མ་གཏོགས་ཡོད་མ་རེད། བློ་ལ་བསྡུས་ན་འཁྲུལ་མ་འཁྲུལ་གཉིས་མ་གཏོགས་ཡོད་མ་རེད། དེ་འདྲའི་འཁྲུལ་མ་འཁྲུལ་གཉིས་པོ་དེ་དངོས་འགལ་ཟེར་ན་དངོས་སུ་མཐུན་གྱི་ཡོད་མ་རེད། དངོས་སུ་ཕན་ཚུན་མཐུན་གྱི་ཡོད་མ་རེད། བྱས་ཙང་ད་གིན་ཞུ་ཡས་དེ་འདི་རེད། དངོས་སུ་མ་མཐུན་པ་གཉིས་ཀྱི་བར་ལམ་ན་ཟེར། དེ་བཤད་ཀྱི་དངོས་སུ་མ་མཐུན་པ་རེད། ག་རེ་ཟེར་ན། བདེན་གཉིས་ཟེར་མཁན་དེ་བློ་གི་མཐོང་ཚུལ་ཐོག་ནས་བཞག་པ་རེད། བློ་དེ་ལ་ནོར་མ་ནོར་འཁྲུལ་མ་འཁྲུལ་གཉིས་མ་གཏོགས་ཡོད་མ་རེད། དེ་འདྲའི་བློ་འཁྲུལ་མ་འཁྲུལ་གཉིས་པོ་དེ་དངོས་འགལ་ཟེར་ན་དངོས་སུ་ཕར་ཕན་ཚུན་མཐུན་གྱི་ཡོད་མ་རེད། ད་དངོས་སུ་ཕར་ཚུར་ཕན་ཚུན་མཐུན་གྱི་མེད་པ་ཡིན་དུས་དེའི་བར་ལམ་ན་གཉིས་ཀ་ཡིན་པ་སྒྲུབ་ཆོག་སྟེ། དེ་ནི་འཁྲུལ་མ་འཁྲུལ་གཉིས་ཀ་ཡིན་མཁན་དེ་འདྲ་ཡང་མི་སྲིད་པ་རེད། གཉིས་ཀ་ཡིན་པའི་སྒྲུབ་ཆོག་སྟེ་འཁྲུལ་མ་འཁྲུལ་གཉིས་ཀ་ཡིན་པ་དེ་འདྲ་ཡང་མི་སྲིད། གཉིས་ཀ་མ་ཡིན་པའི་དགག་ཕྱོགས་ཀྱི་ཕུང་གསུམ་པ་སྟེ། འཁྲུལ་མ་འཁྲུལ་གཉིས་ཀ་མ་ཡིན་པ། དེ་འདྲའི་བློ་དེ་འདྲ་ཡང་མི་སྲིད། དེ་མི་སྲིད་དུ་དེ་ནི་ཡུལ་དེ་ལ་དེ་ནི་བདེན་པ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། དེ་ཡུལ་དེ་ལ་བདེན་པ་གཉིས་མ་གཏོགས་འགྲོ་ས་མེད་དུས་ཨ་ནི་བདེན་པ་གཉིས་སུ་གྲངས་ངེས་པའི་གྲངས་ངེས་དེ་ཤེས་པ་རེད་ཟེར་གྱི་རེད། ད་འདི་གོ་བདེ་པོ་རེད། གང་ལྟར་འདི་རེད། ག་སོ་རེད། བདེན་པ་གཉིས་ཟེར་ན་བློ་ལ་ལྟོས་ནས་བཞག་པ་རེད། བདེན་པ་གཉིས་ཟེར་ན་བློ་ལ་ལྟོས་ནས་བཞག་པ་རེད། བློ་དེ་ལ་ནོར་མ་ནོར་གཉིས་མ་གཏོགས་ཡོད་མ་རེད་ཟེར་བ་རེད། ཡང་ན་ནོར་བའི་བློ་རེད། ཡང་ན་མ་ནོར་བའི་བློ་རེད་མ་གཏོགས། ཁོ་གཉིས་ཀྱི་བར་ལ་ནོར་མ་ནོར་གཉིས་ཀ་ཡིན་མཁན་གྱི་བློ་ཅིག་ཡོད་མ་རེད་ལ། ནོར་མ་ནོར་གཉིས་ཀ་མ་ཡིན་པའི་བློ་གཅིག་ཡོད་མ་རེད། ད་ཡིན་དུས་བློ་ལ་གཉིས་ངེས་སོང་དུས་ཡུལ་ལ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་བདེན་པ་གཉིས་སུ་གྲངས་ངེས་པ་འདི་འདྲ་རེད་ཟེར་གི་རེད། ད་སྒྲ་ཡི་དོན་ཟེར་སྒྲ་བཤད་རེད། འདི་ལེགས་སྦྱར་གྱི་སྐད་ཐོག་ལ་བཤད་པ་རེད། ཀུན་རྫོབ་ལ་ལེགས་སྦྱར་གྱི་སྐད་དུ་སམ་བྲི་ཏི་ཟེར་གི་རེད། སམ་བྲི་ཏི། ཀུན་རྫོབ་བདེན་པ་ལ་ལེགས་སྦྱར་གྱི་སྐད་དུ་སམ་བྲི་ཏི་སཏྱ་ཟེར་གི་རེད། སམ་བྲི་ཏི་ཟེར་ན་ཀུན་རྫོབ། སཏྱ་ཟེར་ན་བདེན་པ། དེ་ནས་དེ་རེད། དོན་དམ་བདེན་པ་ལ་པ་ར་མ་ཨརթ་སཏྱ་ཟེར་གི་རེད་ཟེར་བ་རེད། བྱས་ཙང་དང་པོ་ཀུན་རྫོབ་ལ་སམ་བྲི་ཏི་སཏྱ་ཟེར་ན་ཀུན་རྫོབ་བདེན་པ་ལ་ལེགས་སྦྱར་གྱི་སྐད་དུ་སམ་བྲི་ཏི་སཏྱ་ཟེར་གི་རེད་ཟེར་བ་རེད། ད་འདི་ཡི་གེ་དེ་ཁ་བྲལ་ནས་ཡི་གེ་གཞན་དག་ཏོག་ཙམ་བསྣན་ནས་བཤད་བཤད་པ་ཡིན་ན་ཨ་ནི་དོན་དག་ཏག་ཏག་གོ་ཐུབ་ཀྱི་རེད་ཟེར་བ། དེ་ནང་ནས་ད་སམ་ཟེར་དེ་ལ་ཡི་གེ་བསྣན་དུས་སམ་ཡག་ཟེར་བསྣན་བཞག་སམ་ཡག་ང་རང་ཚོ་ནམ་རྒྱུན་སམ་ཡག་སམ་བུད་ཟེར་ཡོང་དེ་དང་གཅིག་པ་རེད། ཨ་ནི་གོང་དུ་ས་དེ་ལ་ཁ་བྲལ་ནས་ས་དང་བྲི་ཏི་ཁ་བྲལ་ནས་ཨ་ནི་ས་དེ་ལ་སམ་ཡག་ཟེར་ནས་སྦྱར་བཞག་པ་ཡིན་ན་ཡང་དག་པ། ཡང་དག་པ་ཟེར་ན་ཆོས་ཀྱི་གནས་ལུགས་ཟེར་དགོས་རེད། ད་བྲི་ཏི་ཟེར་བྲི་དེ་ལ་ཡི་གེ་ཐེ་བ་རྣམས་ནི་བྲི་ཨ་བ་ར་ན་ཨ་བ་རན་ཟེར་བྲི་ཨ་བ་རན་ཟེར་ཏེ་བསྣན་བཞག་པ་ཡིན་ན་ཨ་ནི་སྒྲིབ་པའམ་འགེབས་པ། འགེབས་པ་ཟེར་ན་གཡོགས་བཞག་པ། དེ་ནས་ད་འདི་སྒྲིབ་ཀྱི་ཡོད་རེད་བ། གནས་ལུགས་མཐོང་བ་ལ་སྒྲིབ་པ། གནས་ལུགས་མཐོང་བ་ལ་འགེབས་པ་ཟེར་ན་འགེབས་ཟེར་ན་བཀབ་བཞག་པ། དཔེར་ན་བུམ་པ་དེ་ལ་གོས་ཀྱིས་བཀབ་བཞག་པ་ཡིན་ན་ཨ་ནི་བུམ་པ་མཐོང་བ་ལ་གོས་དེ་གིས་སྒྲིབ་ཀྱི་ཡོད་རེད། ཨ་ནི་གོས་དེ་གིས་འགེབས་ཀྱི་ཡོད་རེད། གོས་དེ་གིས་བར་ཆད་བྱེད་ཀྱི་ཡོད་རེད། དཔེ་དེ་ནང་བཞིན་རེད་བ། ཀུན་རྫོབ་ཀྱི་ཀུན་རྫོབ་བུམ་པ་ལྟ་བུ་དེ་གིས་དེ་ནི་བུམ་པའི་གནས་ལུགས་མཐོང་བ་ལ་སྒྲིབ་ཀྱི་ཡོད་རེད། བར་ཆད་བྱེད་ཀྱི་ཡོད་རེད། འགེབས་ཀྱི་ཡོད་རེད། དེ་ཟེར་གྱི་འདུག་ཅེ་ན། བྲི་ཨ་བ་རན་ཟེར་ན་སྒྲིབ་པའམ་འགེབས་པ། སྒྲིབ་པ་ཟེར་ན་ད་མ་མཐོང་བར་བྱེད་པ། འགེབས་པར་བྱེད་པ། མི་མངོན་པར་བྱེད་པའི་དོན་དག་རེད། ད་དེ་ཡིན་དུས་ད་སམ་ཡག་ཟེར་ན་དེ་ནི་ཡང་དག་པ་རེད། དེ་ཆོས་ཀྱི་གནས་ལུགས་དེ་རེད། སྒྲིབ་པ་ཟེར་ན་དང་འགེབས་པ་ཟེར་ན་མ་མཐོང་བར་བྱེད་པ། མཐོང་བ་ལ་བར་ཆད་བྱེད་མཁན་ཟེར་བ་རེད། ད་སྡོམ་བཤད་ན་དེ་ནི་སམ་བྲི་ཏི་ཟེར་སམ་བྲི་ཏི་ཟེར་དེ་ངོ་མ་ཁ་ཐུག་བསྒྱུར་ན་ཡང་དག་སྒྲིབ་པའམ་དེ་ནི་ཡང་དག་ཀུན་འགེབས་ཟེར་ནས་ཆགས་འགྲོ་གི་རེད་ཟེར། ངོ་མ་བསྒྱུར་ན་ཡང་དག་སྒྲིབ་པའམ་ཡང་དག་སྒྲིབ་པའམ་ཡང་དག་ཀུན་འགེབས་ཟེར་ཏེ་ཆགས་དགོས་ཀྱི་རེད་ཟེར་བ་རེད། ཆགས་དགོས་ཀྱི་རེད། ཡིན་ན་ཡང་ད་འདི་རེད། དོན་དག་དེ་ཡང་དག་སྒྲིབ་པ་ཟེར་ན་ཡང་དག་ཟེར་ན་གནས་ལུགས་རེད། སྒྲིབ་ཟེར་ན་དེ་ནི་འདི་རེད། ཧ་མ་གོ་བར་བཟོ་མཁན། དེ་ནི་ཧ་གོ་བ་ལ་བར་ཆད་བྱེད་མཁན་ཟེར་བ་རེད། དེ་ནི་ཡང་དག་ཀུན་འགེབས་ཟེར་ན་དེ་ནི་ཡང་དག་ཟེར་ན་གནས་ལུགས་དེ་རེད། སྟོང་ཉིད་དེ་རེད། སྟོང་ཉིད་དེ་ཀུན་འགེབས་པ། སྟོང་ཉིད་དེ་ཆ་ཚང་གཡོགས་བཞག་པ་རེད། སྟོང་ཉིད་དེ་ཆ་ཚང་བཀབ་བཞག་པ་ཡིན་དུས་མ་མཐོང་བར་བྱེད་ཀྱི་ཡོད་རེད། ཞེས་བྱ་བ་ཡིན། དེ་འདྲས་བྱས་བསྒྱུར་དགོས་ཀྱི་ཡོད་རེད་ཟེར་བ་རེད། བསྒྱུར་སྟངས་འདྲ་པོ་དེ། དེ་འདྲས་བསྒྱུར་དགོས་ཀྱི་ཡོད། ཡིན་ན་ཡང་བོད་ཀྱི་ལོ་ཙཱ་བ་སྔ་མས་སྒྲ་ཁ་ཐུག་མ་བསྒྱུར་བ་བྱས་ནས་དོན་བསྒྱུར་བྱས་པ་རེད། སམ་བྲི་ཏི་ཟེར་བ་དེ་དོན་དག་དེ་སྒྲ་ཁོ་རང་བསྒྱུར་བྱས་པ་ན་ཡང་དག་སྒྲིབ་པའམ་དེ་ཡང་དག་ཀུན་འགེབས་ཟེར་ཏེ་ཆགས་ཀྱི་ཡོད་རེད་དེ། ཨ་ནི་དོན་བསྒྱུར་བྱས་རེད། དོན་དག་དེ་བསྒྱུར་འགྲོ་དུས་དེ་ནི་ཀུན་རྫོབ་ཟེར་བ་ལ་བསྒྱུར་བཞག་པ་རེད། ཀུན་རྫོབ་ཟེར་ཏེ་དོན་དག་བསྒྱུར་བཞག་པ་རེད། ད་དེ་ཀུན་རྫོབ་ཟེར་མཁན་དེ་ལ་སློབ་དཔོན་ཟླ་བ་གྲགས་པས་ཀུན་རྫོབ་དེ་བློ་ལ་བཤད་ཀྱི་ཡོད་རེད། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། གཏི་མུག་ཟེར་ན་མ་རིག་པ་དེ་རེད། མ་རིག་པ་གིས་ཨ་ནི་གནས་ལུགས་མཐོང་བ་ལ་སྒྲིབ་ཀྱི་ཡོད་རེད་ཟེར་ཀུན་རྫོབ་བཤད་པ་རེད། དེ་རེད། དེ་ཡིན་ན་འདིའི་སྐབས་སུ་དབུ་མ་རང་རྒྱུད་པའི་གཞུང་མང་པོ་ཅིག་ནང་ལ་ཡང་ད་ལྟ་དེ་ཀུན་རྫོབ་ཟེར་ན་ཡུལ་ལ་བཤད་ཀྱི་ཡོད་རེད། བྱས་ཙང་འདིའི་སྐབས་སུ་ཡུལ་རང་བཤད་པ་རེད། ཡུལ་ལ་བཤད་པ་རེད་བ། དེ་ཡུལ་བུམ་པ་ལྟ་བུ། ཡུལ་བུམ་པ་ལྟ་བུ་དེ་གིས་དེ་ནི་བུམ་པའི་གནས་ལུགས་མཐོང་བ་ལ་སྒྲིབ་ཀྱི་ཡོད་རེད། བུམ་པའི་གནས་ལུགས་མཐོང་བ་ལ་བར་ཆད་བྱེད་ཀྱི་ཡོད་རེད། འོ་དེ་འདྲས་བཤད་པ་རེད། ད་དེ་སྒྲ་བཤད་འདུག་ས་རེད་ཟེར་བ་རེད། ད་དེ་ནི་དོན་དམ་རེད། དོན་དམ་པ་ལ་ལེགས་སྦྱར་གྱི་སྐད་དུ་པ་རམ་ཨརթ་སཏྱ་ཟེར་གྱི་རེད་ཟེར་བ་རེད། པ་རམ་ཨརթ་སཏྱ། དེ་ནས་པ་རམ་ཟེར་ན་དམ་པ། ཨརթ་ཟེར་ན་དོན། སཏྱ་ཟེར་ན་བདེན་པ་ཟེར་རོ། དོན་དམ་བདེན་པ་ཟེར་ལབ་རོ། དེ་དོན་དམ་བདེན་པ་བཤད་པ་རེད། ད་དེ་ན་ནི་པ་རམ་ཟེར་ན་ནི་མཆོག་ཡང་ན་དམ་པ་ལ་ཟེར་གྱི་རེད་ཟེར་བ་རེད། ཨརྠ་ཟེར་ན་དོན་ལ་ཟེར་གྱི་རེད། དོན་ལ་ཟེར་གྱི་རེད། ཨ་ནི་ད་འདི་གི་དོན་དག་ངོ་མ་བསྡོམས་ན་ཁ་ཐུག་བསྒྱུར་བཞག་པ་ན་དོན་མཆོག་ཏུ་གྱུར་པ་ཟེར་ནས་ཆགས་ཀྱི་ཡོད་རེད། དེ་དོན་བསྒྱུར་མ་བྱས་པ་ཅིག་ཁ་ཐུག་བསྒྱུར་ན་དོན་མཆོག་ཏུ་གྱུར་པ། དཔེར་ན་ག་རེ་ཟེར་ན། ཨརྠ་ཟེར་ན་དོན་རེད་བ། དེ་ནས་པ་རམ་ཟེར་ན་མཆོག་རེད། དེ་ནས་དོན་མཆོག་ཏུ་གྱུར་པ་ཅིག་ཆགས་ཀྱི་ཡོད་རེད། བསྒྱུར་ན་ངོ་མ། ཡིན་ན་ཡང་བོད་ཀྱི་དམ་པ་རྣམས་ཀྱིས་ཟེར། བོད་ཀྱི་ལོ་ཙཱ་བ་རྣམས་ཀྱིས་དེ་འདི་པ་རམ་ཨརྠ་ཟེར་ཏེ་ག་འདྲ་ཅིག་བསྒྱུར་དགོས་ན་བརྟག་དཔྱད་བྱས་ཡོང་དུས་སྒང་ལ། སྐྱོན་མེད་པའི་དོན་དུ་མཐོང་སོང་བ་རེད། སྐྱོན་མེད་པའི་དོན་དུ་མཐོང་། སྐྱོན་མེད་པའི་དོན་དུ་གཟིགས་ནས། ཨ་ནི་པ་རམ་ཨརྠ་ཟེར་ཏེ་དོན་དམ་བདེན་པ་ཟེར་ནས་བསྒྱུར་བཞག་པ་རེད་ཟེར། བསྒྱུར་བ་རེད། དེ་འདི་རེད་ད། ད་འདིའི་སྐབས་སུ་དོན་དམ་བདེན་པ་ཟེར་ན་ཡུལ། དོན་དམ་བདེན་པ་ཟེར་ན་ཟླ་བ་གྲགས་པའི་དོན། སློབ་དཔོན་ཟླ་བ་གྲགས་པ་ཡིན་ན་དབུ་མ་འཇུག་པའི་དོན་དམ་པ་བདེན་པ་ཚང་མ་ཆོས་དབྱིངས་ལ་སྦྱར་གྱི་ཡོད་རེད། ཡིན་ན་ཡང་དབུ་མ་རང་རྒྱུད་པའི་གཞུང་དེ་ཚོ་ནང་ལ་དམ་པ་ཟེར་ན། དེ་ནས་གནས་ལུགས་རྟོགས་པའི་ཡེ་ཤེས་ལ་སྦྱར། དོན་ཟེར་ཏེ་ཡུལ་ཆོས་དབྱིངས་ལ་སྦྱར་གྱི་ཡོད་རེད། འོ་དེ་འདྲས་སྦྱར་གྱི་འདུག་བ། ད་དེ་རེད། བྱས་ཙང་དེ་ཡིན་དུས་སྒང་ལ་ད་ཀུན་རྫོབ་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས་སྒང་ལ། དོན་དག་ཀུན་རྫོབ་བདེན་པ་ཟེར་ན་གནས་ལུགས་མཐོང་བ་ལ་བར་ཆད་བྱེད་མཁན་དེ་ལ་ཀུན་རྫོབ་བདེན་པ་ཟེར་དགོས་རེད། དེ་ནས་དོན་དམ་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དོན་མཆོག་ཏུ་གྱུར་པ་ཅིག་ལ་ཟེར་གྱི་རེད་ཟེར། དོན་མཆོག་ཏུ་གྱུར་པ། ཡང་ན་སྐྱོན་མེད་པའི་དོན་དེ་ལ། སྐྱོན་རྩ་བ་རང་ནས་མེད་པའི་དོན་དེ་ལ་དོན་དམ་བདེན་པ་ཟེར་གྱི་རེད་ཟེར། ཁོ་སྒྲ་བཤད་རེད། ད་དེས་ན་བདེན་པ་གཉིས་ཀྱི་མཚན་ཉིད་དང་། དེས་ན་ཟེར་ལབ་དགོས་རྒྱུ་མཚན་འདྲ་བོ་དེ། སྒྲ་བཤད་ཀྱི་སྐབས་སུ་ཀུན་རྫོབ་ཟེར་ན་སོ་སོའི་སྐྱེ་བོའི་བློའི་ཡུལ། དོན་དམ་ཟེར་ན་འཕགས་པའི་ཡེ་ཤེས་ཀྱི་ཡུལ་བཤད་པ་རྒྱུ་མཚན་དེས། ད་ག་རེ་བཤད་པ་རེད་ཟེར་ན། བདེན་པ་གཉིས་ཀྱི་མཚན་ཉིད། དཔྱད་ན། དེ་ནི་བརྟག་དཔྱད་བྱས་ན་མ་གྲུབ། བརྟག་དཔྱད་མ་བྱས་པའི་བློ་ཀུན་སྣང་བ་ཟེར་གྱི་གོང་དུ་བདེན་པ་གཉིས་ཀྱི་མཚན་ཉིད་བཤད་བཤད་པ་དང་། ཨ་ནི་བདེན་པ་གཉིས་ཀྱི་སྒྲ་དོན། སྒྲ་བཤད་ད་ལྟ་བཤད་པ་ནང་བཞིན་གནས་ལུགས་མཐོང་བ་ལ་བར་ཆད་བྱེད་མཁན། དེ་ནས་དོན་མཆོག་ཏུ་གྱུར་པ་ཟེར་མཁན་བཤད་པ་རེད། དེ་ཡིན་དུས་མཚན་ཉིད་དང་སྒྲ་བཤད་དེ་ཚོ་མཐུན་ཟེར་ན་དོན་དག་གཅིག་པ་གཅིག་རྐྱང་རེད་འདུག་ཟེར་བ་རེད། ད་འདིར་ནམ་རྒྱུན་སྒྲ་བཤད་དང་མཚན་ཉིད་དོན་དག་གཅིག་པ་ཆགས་ཀྱི་མ་རེད་དེ། བདེན་པ་གཉིས་ཀྱི་མཚན་ཉིད་དང་བདེན་པ་གཉིས་ཀྱི་སྒྲ་བཤད་དེ་ཚོ་དོན་དག་གཅིག་པ་རེད་ཤག་ཟེར་བ་རེད། དེས་ན། དེས་ཟེར་ན་ད་མདོར་ན་དེས་ཟེར་ན་བདེན་པ་གཉིས་ཀྱི་སྒྲ་བཤད་བཤད་པ་དེས་མཐའ་དོན་ག་རེ་སྒྲུབ་པ་རེད་ཟེར་དུས། དེ་ནས་བདེན་པ་གཉིས་ཀྱི་མཚན་ཉིད་གོང་དུ་བཤད་པ་དང་། ད་ལྟ་རང་བདེན་པ་གཉིས་ཀྱི་སྒྲ་དོན་སམ་སྒྲ་བཤད་གཉིས་པ་བཤད་པ་གཉིས་དོན་མཐུན་པ་དོན་གཅིག་པ་གཅིག་རྐྱང་རེད་འདུག་ཟེར་བ་རེད། མདོར་ན་དེས་བདེན་པ་གཉིས་ཀྱི་མཚན་ཉིད་དང་སྒྲ་དོན་མཐུན་པ་ཡིན་ནོ་ཟེར་དུས། དེ་བདེན་པ་གཉིས་ཀྱི་སྒྲ་བཤད་བཤད་པ་དེས། བདེན་པ་གཉིས་ཀྱི་མཚན་ཉིད་གོང་དུ་བཤད་ཚར་བ་དེ་དང་། བདེན་པ་གཉིས་ཀྱི་སྒྲ་བཤད་ད་ལྟ། སྒྲ་དོན་སམ་སྒྲ་བཤད་རེད། སྒྲ་བཤད་ད་ལྟ་རང་བཤད་པ་གཉིས། ཕུགས་གཏུགས་ན་མཐུན་པ་དོན་དག་གཅིག་པ་གཅིག་རྐྱང་རེད་འདུག་བཤད་པ་རེད། ལགས་སོ།